རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་འདི་ག་རྒྱང་སྲིང་ཁང་དུ་གདན་འདྲེན་ཞུས་ནས་དམིགས་བསལ་གྱི་བཅར་འདྲི་ཞུ་རྒྱུ་ཡིན། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་དེ་རིང་ང་ཚོ་འདུག་སེ་ལས་ཁུངས་ལ་ཕེབས། ཨ་ནི་ང་ཚོ་ཀུན་གླེང་ལ་ཡ་དམིགས་བསལ་གྱི་བཅར་འདྲི་ཞུ་ཡའི་གོ་སྐབས་གནང་བ་དེ་ཐོག་མར་ངས་ལས་བྱེད་འགོ་མ་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དགོས། ཐུགས་རྗེ་གནང་། དེ་ནི་ད་དེ་རིང་འདུག་བྱས་ཝ་ཤིང་ཊོན་ལ་ཡ་ཉི་མ་གསུམ་གྱི་འདུག་བྱས་མཛད་འཆར་བྱས་ནས་ཆིབས་བསྒྱུར་གནང་ཡོད་རེད། ད་རེས་ཝ་ཤིང་ཊོན་ལ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ད་མཛད་འཆར་གཙོ་བོ་རབ་ཅིག་སྙིང་བསྡུས་གསུངས་པ་ཡིན་ན་ག་འདྲ་ག་འདྲ་ཞིག་ན། རེད། ད་ང་ཚོ་བོད་དོན་སྒང་ལ་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལ་དམིགས་བསལ་སྐུ་ཚབ་ཅིག་ཡོད་རེད་བ། འདི་མ་ཁོ་ཞིག་ད་ལྟའི་ལྷག་བསྡད་ཡོད་རེད། འདི་གང་ཅིག་ཤུགས་ཅིག་རྒྱག་ན་བསམས་སོང་། གཉིས་པ་འདི་ད་ལྟ་ང་ཚོའི་Reciprocal Access Act ཞེས་བྱས་ད་ཁྲིམས་འཆར་ཞིག་ཐོན་གོ་རེད་བ། འདི་ད་གྲོས་ཚོགས་འོག་མ་ནས་གཏན་འབེབས་བྱས་ཚར་བ་དེ་གོང་མ་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། ཨ་ནི་གསུམ་པ་འདི་ད་ང་ཚོའི་དབུ་མའི་ལམ་དང་བོད་རྒྱ་འབྲེལ་མོལ་སྒང་ལ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་བྱས། ཨ་ནི་བཞི་པ་འདི་ད་ང་ཚོ་ས་ཡ་གསུམ་ཅིག་ཉེ་ཆར་གྲོས་ཚོགས་ནས་བཀའ་འཁྲོལ་གནང་ཚར་བ་རེད། དེ་མར་ཐོན་རྒྱུ་རེད། དེ་ཐོན་སྟངས་འདི་ག་འདྲས་སེ་ཐོན། ང་ཚོ་འདི་སྐོར་ཅིག་གང་མགྱོགས་ཅིག་མར་ཐོན་ཐུབ་ན་བསམ་པའི་ཐོག་ནས་འབད་བརྩོན་ཞུ་ག་ཆ་ཡིན་ལགས། ད་རེས་ཆིབས་བསྒྱུར་སྐབས་དེར་རེད། ད་ནང་བཞིན་ད་ལྟ་དེའི་གོང་ལ་ཡ་དཔེར་ན་ཡུ་རོབ་ལ་ཡ་ད་ཅིག་ཕལ་ཆེར་ཉི་མ་ཕལ་ཆེར་བརྒྱད་དགུ་ཅིག་བཞུགས་པ་ཡོད། བྱས་ཙང་ཡུ་རོབ་རྒྱལ་ཁབ་ཁ་ཤས་ལ་ཡ་འདུག་བྱས་ཆིབས་བསྒྱུར་གནང་ཡོད་རེད། བྱས་ཙང་ཡུ་རོབ་ཀྱི་ཆིབས་བསྒྱུར་དང་མཛད་འཆར་ཚོ་ག་འདྲས་བྱུང་སོང་། རེད། ད་ལན་སྤྱི་ཡོངས་ནས་ད་ཕལ་ཆེར་གྲོང་ཁྱེར་12་ཉི་མ་26་ནས་སྐོར་ར་རྒྱག་གི་ཡོད། ད་དང་པོ་འདི་ད་སི་པེན་གྱི་མ་ཌྲིད་ཕ་གི་རྒྱལ་སར་བཅར་རེད་བ། ཕ་གིར་ད་བོད་དོན་རྒྱབ་སྐྱོར་དང་གྲོས་ཚོགས་ཀྱི་དམིགས་བསལ་ང་ད་མ་ཌྲིད་དེ་གྲོང་ཁྱེར་གྱི་སྤྱི་ཁྱབ་འགན་འཛིན་གྱིས་སྐད་བཏང་བ་རེད། འདི་དུས་ང་ཚོ་སྤྱི་འཐུས་དབང་ཆེན་ལགས་ཡོད་རེད། ང་ཚོ་ཡོང་བ་བརྟེན་ནས་རྒྱ་མི་ཕྱིར་འཐེན་བྱས་ཅིག་རྙོག་དྲ་དེ་ཆགས་པ་རེད། དེ་ནས་ད་ང་ཚོ་འགྲོ་ཡ་བྱུང་བ་རེད་བ། དེ་ནས་གལ་ཆེ་ཤོས་འདི་ད་ཇི་ནི་ཝ་ལ་མཉམ་འབྲེལ་རྒྱལ་ཚོགས་ཐོག་ལ་ད་ལན་ལོ་བཞིའི་མཚམས་ལ་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཕྱག་ལས་གནང་སྟངས་སྐོར་རྟོག་ཞིབ་ཞིག་གནང་གི་ཡོད་རེད། འདི་ལ་ད་ང་ཚོའི་གཞི་རྩའི་རྟོག་ཞིབ་གནང་སྟངས་ཐོག་ནས་རྒྱལ་ཁབ་140་སླེབས། ཨ་ནི་ཁོ་རང་ཚོ་རྒྱ་ནག་དང་འགྲོ་བ་མིའི་ཐོབ་ཐང་སྐོར་གསུངས་པ་རེད། དེ་དངོས་སུ་བོད་མིང་བོས་བྱས་སྟོན་མཁན་ཕལ་ཆེར་རྒྱལ་ཁབ་13་བྱུང་ཡོད་རེད། འདི་མ་བྱུང་ཉི་མ་བཞི་སྔོན་ལ་ང་ཚོ་ཚོགས་འདུ་དམིགས་བསལ་ཞིག་བསྐོངས་བྱས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་། ཝི་གུར། སོག་པོ། ཨ་ནི་ཧོང་ཀོང་། ཨ་ནི་ད་ག་ནང་བཞིན་རྒྱ་ནག་སྤྱི་ཡོངས་ནང་ལ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་རེ་ཡོད་ག་རེ་འདི་སྒང་ལ་ང་ཚོས་མཁས་པ་མང་པོ་གདན་འདྲེན་ཞུས་བྱས། དམངས་དང་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཕྱི་གསལ་ནང་གསལ་ཐོག་ནས་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་སྟོན་ཐུབ་པ་འདི་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་བྱས་བྱས་ཚོགས་འདུ་དེ་འདྲའི་ཚོགས་བསྡད་ཡོད། དེ་ནས་ཧྥ་རེང་ཧྥར་དང་ཧྥ་རའི་བུག་ལ་ད་འཇར་མན་གྱི་གྲོང་ཁྱེར་ཁག་དེ་འདྲ་རེད་བ། དེ་གར་བཅར་བྱས་ནས་བོད་དོན་སྒང་གོ་རྟོགས་སྤེལ་ཡ་དེ་ག་གྲུབ་སོང་ཞེས་ཞུ་ཡ་ལགས། དེ་འདྲ་ད་ལྟ་ཁོང་གསུངས་ནས་བྱས་ནས་ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཕ་གི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལ་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཞིབ་བཤེར་གྱི་གནས་ཚུལ་དེ་ད་ལོ་ད་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། སྤྱིར་བཏང་འདས་པའི་ལོ་གཅིག་གཉིས་ནང་ལོགས་ནས་ད་ཤིན་ཅང་གི་གནས་ཚུལ་དེ་ཞེ་པོ་ཅིག་ག་སོག་རེད། ཁྱབ་ཆེན་པོ་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བྱེད་རེད། སྲིད་གཞུང་ཁག་ཚང་མས་དོ་སྣང་བྱེད་ཀྱི་གནས་ཚུལ་ཆགས། དེ་བྱེད་དུས་ཙང་ནས་རྩ་བའི་ད་ཁོང་གསུངས་ནས་བྱས་ནས་རྩ་བའི་ཕ་གིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐབས་དེ་བོད་པའི་གནད་དོན་རྒྱལ་ཁབ་ཁ་ཤས་ཀྱིས་གླེང་སློང་བྱས་པ་དེ་འདྲས་བྱུང་བ་རེད། ཡིན་ན་ཡང་བར་ལམ་ཤིན་ཅང་གི་གནས་ཚུལ་འདིའི་གི་ཤུགས་རྐྱེན་རུ་བྱས་ནས་ཡང་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་གནས་སྟངས་དེ་ཚོ་གླེང་སློང་བྱས་ཏེ་ཅིག་ག་རེ་ཟེར་དོ་སྣང་དང་དེ་གས་དེ་ཁོས་ཡང་ཅིག་ཤུགས་རྐྱེན་རུ་དེ་འདྲས་བྱས་ཀྱི་གནས་ཚུལ་དེ་འདྲ་ཡོང་གི་འདུག་ཟེར། ཡང་ཅིག་དུ་བ་དཔེར་ན་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་དེ་འདྲས་འགྲེལ་བཤད་ཡོང་གི་འདུག་ཞིབ་འཇུག་བྱེད་མཁན་ཚོས་དེ་འདྲས་བཤད་བསྡད་ཀྱི་འདུག་ཅིག་ཁོང་རྣམ་པ་ཕ་གིར་ཕེབས་སྐབས་དེ་འདྲས་རེ་ཅིག་གཟིགས་ཡོད་ན་དེ་ག་འདྲས་ཡོང་བསྡད་ཀྱི་འདུག་ད་དེ་གཞི་རྩའི་ད་ཤིན་ཅང་ཝི་གུར་གྱི་གནས་སྟངས་ག་ཚོད་སྡུག་ག་ཡོད་པ་ཡིན་ན་ཡང་དེ་སྔ་བོད་ལ་གནས་སྟངས་སྡུག་ག་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་ང་ཚོ་ཏང་གི་དྲུང་ཆེ་ཡིན་པ་ཡིན་ནའི་རང་སྐྱོང་ལྗོངས་གནང་མཁན་དང་ཤིན་ཅང་གནང་བསྡད་ཡོད་རེད་བ། གཅིག་པ་གཅིག་རྐྱང་རེད་ཟེར་ཡོང་དུས་ཁ་ལ་དངོས་གནས་རང་ཤིན་ཅང་ལ་འདི་འདྲ་སྡུག་པོ་ཡོད་ན་བོད་ལ་ཡང་སྔོན་མ་སྡུག་པོ་ཡོད་ཞེས་པ་བདེན་པ་རེད་ཤག་ཞེས་བྱས་གཅིག་ཕན་གཉིས་ཕན་གྱི་ཆགས་ཡ་གི་གནས་སྟངས་ཅིག་ཡོད་རེད་བ། འདི་སོང་ཙང་ཁ་སང་ང་ཚོ་ཇི་ནི་ཝ་ལ་སྡིངས་ཆ་བསྐྲུན་བྱས། ཝི་གུར་དང་སོག་པོ་དང་ཨ་ནི་མང་གཙོ་རྩོད་མཁན་ཚང་མ་ཕེབས་རོགས་བྱེད་ཞུ་དགོས་དོན་དེ་ང་ཚོ་གནས་ཚུལ་ཚང་མ་གཅིག་པ་རེད། དེ་བྱས་ན་རྒྱ་ནག་སྤྱི་ཡོངས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་གཏམ་བརྗོད་རང་དབང་གང་ཅིའི་ཐོག་ནས་གནང་གི་མེད་པ་འདི་གསལ་པོ་སྟོན་ཐུབ་པ་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཡིན་ནའི་ད་ཁོ་མཚམས་མཚམས་གནས་ཚུལ་ཛ་དྲག་ལོས་ལ་དཔག་པའི་ཐོ་ཚ་མ་སི་ཡོང་གི་རེད་བ། རེད་པ། ད་ལྟའི་ཆར་ད་ཤིན་ཅང་ནང་ལ་མི་ས་ཡ་གཅིག་ཅིག་ད་བཙན་བཟུང་བྱས་ནས་ཟེར་ནའི་རེད། ཨ་ནི་དེ་འདྲའི་གནས་སྟངས་འོག་ལ་བཞག་ཡོད་རེད་ཟེར་དུས་ཛ་དྲག་ཏོག་ཁོ་མཐོང་གི་ཡོད་རེད་བ། འདི་དང་མཉམ་དུ་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན་རང་ལུས་མེར་སྲེག་བཏང་མཁན་153་བྱུང་ཡོད་རེད། བོད་ནང་ལ་ཡིན་པ་ཡིན་ནའི་ཡང་ཧ་ལམ་འབྲོག་པ་ས་ཡ་2་ཙམ་རེད་བ། གཉིས་ལྷག་ཟེར་གོ་རེད། འདི་གས་ཨ་ནི་ཁོ་རང་ཚོ་འབྲོག་ས་ནས་ཨ་ནི་གཏན་འཇགས་གནས་སྤོས་བྱས་ཏེ་ད་ཁྲིད་འདི་བཙན་དབང་རང་བཏང་བྱས་གནས་སྤོས་བྱས་བཞག་གནས་སྟངས་འདི་གས་ཚང་མ་ང་ཚོ་ཞུས་ཡོང་དུས་སྒང་ལ་ རྒྱ་ནག་སྤྱི་ཡོངས་ནས་གདུག་རྩུབ་ཀྱི་སྲིད་བྱུས་མུ་མཐུད་གནས་ཀྱི་ཡོད་པ་དེ་ཁུངས་སྐྱེལ་ཐུབ་པ་བྱུང་ཡོད་རེད་ཅེས་ཞུ་ཡ་ཡིན་ལགས། སྤྱིར་བཏང་སྐུ་ངོ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་ཁོ་རང་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་དང་གཙོས་པའི་རྒྱལ་ཁབ་ལྔ་གིས་དབང་སྒྱུར་བྱས་པའི་གི་སྒྲིག་འཛུགས་ཡིན་དུས་ཙང་ནས་ཁོ་ཅིག་སྒྲོམ་གཞི་ཁོ་རང་རེད། འགྲོ་སྟངས་ཆ་ནས་ཅིག་གང་ལྟར་ཅིག་མཉམ་འབྲེལ་རྒྱལ་ཚོགས་དེ་ཙམ་གྱིས་ད་ག་རེ་ཟེར་དགོས་རེད། ཁོ་ཚོའི་དབང་སྒྱུར་འོག་ཕྱིན་ནས་ཞུ་གཏུག་བྱས་པའི་ནུས་པ་ཞེ་དྲག་ཐོན་ཡ་མེད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་ནས་བྱས་ནས་དེ་སྔ་ཅིག་འདས་པའི་བཀའ་ཤག་དཔེར་ན་ཟམ་གདོང་རིན་པོ་ཆེ་བཀའ་ཤག་སྐབས་ལ་ཡིན་ན། ད་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཞུ་མི་ཞུ་ཟེར་མཁན་དུས་ཚོད་འཕྲོ་བརླག་དང་མིའི་ནུས་པ་འཕྲོ་བརླག་རེད། དེ་ཡིན་ཙང་དཔེ་དེ་ག་རེ་ཟེར་འདི་སྐབས་ལ་ལས་འགུལ་དེ་མཚམས་འཇོག་གནང་བ་རེད། ད་ལྟ་ཁོང་གིས་དབུ་ཁྲིད་པའི་བཀའ་ཤག་དུས་ལ་ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ལས་འགུལ་དེ་ནུས་པ་ཆེ་རུ་བཏང་ཡས་དང་ཤུགས་ཆེ་རུ་བཏང་ཡས་ཀྱི་ཅིག་ལས་འགུལ་ཅིག་སྤེལ་གནང་བ་རེད། ཅིག་རྣམ་པ་ཚོའི་བཀའ་ཤག་གིས་དེ་ལ་ཡང་ཅིག་ཡིད་ཆེས་དང་རེ་བ་གསར་པ་ཅིག་ག་རེ་གཟིགས་ནས་འདི་གནང་ཡོད་ན། དེ་སྔ་བཀའ་ཤག་འདི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེས་དབུ་ཁྲིད་པའི་བཀའ་ཤག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་འབད་བརྩོན་གནང་ཡ་འདི་མཚམས་འཇོག་གནང་ཡོད་མ་རེད། མུ་མཐུད་འགྲོ་བསྡད་ཡོད་རེད། དེ་སྔ་ད་གནས་རིམ་ཐོག་ནས་ཅིག་ཡོད་རེད་པ། མཐོ་དམན་ཅིག་འགྲོ་བསྡད་ཡོད་རེད་མ་གཏོགས་མཚམས་འཇོག་གནང་ཡོད་མ་རེད། ཡིན་ནའི་སྤྱི་ཡོངས་དགོངས་པ་བཞེས་སྟངས་འདི་ད་ལྟ་གསུངས་པ་ནང་བཞིན་རེད། ད་ང་ཚོའི་ལྟ་སྟངས་འདི་ག་རེ་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ལ་འགྲོ་ཡོང་དུས་སྐབས་ལ་གྲུབ་འབྲས་འདི་ཐོན་བྱེད་ཆེད་འཕྲལ་དུ་ཐོན་ཡ་ད་གང་ཡོད་མ་རེད། ཡིན་ན་ཡང་རྒྱ་ནག་གཞུང་ལ་བོད་དོན་སྐོར་ནས་གླེང་སློང་མ་བྱེད་ཀ་མེད། མ་བཤད་ཀ་མེད་བཟོ་ཐུབ་ཡ་འདི་སྡིངས་ཆ་འདི་མཉམ་འབྲེལ་རྒྱལ་ཚོགས་ཆགས་ཡོང་གི་ཡོད། འདི་སོང་ཙང་ད་ལན་ཁོ་རང་ཚོ་གི་ཕྱི་སྲིད་བློན་ཆེན་གཞོན་པ་དང་མཉམ་དུ་ཁོ་རང་ཚོ་སྐུ་ཚབ་མི་60་70་ཞིག་དང་ཟླ་བ་འགའ་ཤས་རིང་ག་ལ་བྲེལ་བ་འཚུབ་འཚུབ་བྱས་བྱས་ཡར་མར་རྒྱུགས་བྱས་ཚ་གི་ཚི་གི་བཟོ་དགོས་དོན་འདི་ང་ཚོ་མི་ཉུང་ཉུང་ཅིག་ལས་ཡོད་མ་རེད་དེ། ཕ་གིར་བཅར་བྱས་ཞུས་ཡོང་དུས་སྒང་ལ་བདེན་པ་འདི་ང་ཚོའི་མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་མདུན་ལ་བཞག་ཐུབ་ཀྱི་ཡོད་རེད། འདི་ཡོང་དུས་སྐབས་ལ་ནི་རང་བཞིན་གྱིས་རྒྱ་ནག་གཞུང་ནས་འདི་ལ་ལན་འདེབས་ཅིག་བྱེད་དགོས་ཀྱི་ཡོད་རེད། འདི་ནས་གྲུབ་འབྲས་འདི་ཐོན་རེད་ཟེར་ཅིག་ཟེར་ཡ་ད་ཡོད་མ་རེད། འདི་ཁོ་དཔེར་ན་ཆ་བཞག་ན་ག་བ་ཡིན་ནའི་ད་ག་རང་རེད། བོད་དོན་གྱི་བདེན་མཐའ་མ་གསལ་བར་དུ་གྲུབ་འབྲས་འདི་ཐོན་རེད་ཟེར་ཡ་ད་གང་ཡོད་མ་རེད་བ། ཡིན་ན་ཡང་བགྲོ་གླེང་ཡོང་གི་ཡོད་རེད། འདི་ཡོད་པ་ལ་བརྟེན་ནས་དཔེར་ན་རོའི་ཊར་སི་གི་རྩོམ་བྲིས་པ་འདི་ང་ཚོ་ཚོགས་འདུ་ཚོགས་པ་ལ་བརྟེན་ནས་རེད། ད་ནིའུ་ཡོག་ཊའིམ་སི་རེད། ཨ་ནི་US World News རེད། South China Morning Post རེད། དེ་དང་འབྲེལ་བའི་ཤིན་ཅང་གནས་སྟངས་དེ་འདྲ་རེད། བོད་ཀྱི་གནས་སྟངས་དེ་འདྲ་རེད། སྲིད་སྐྱོང་དེ་འདྲ་ཟེར་གྱི་འདུག་ཞེས་བྱས་གནས་ཚུལ་ཐོན་ཐུབ་པ་འདི་ཡིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲམ་ལ་ང་ཚོ་ཚོགས་འདུ་ཚོགས་པ་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ཨ་ནི་རྒྱལ་ཁབ་13་གྱིས་ཨ་ནི་བོད་རང་བགྲངས་བྱས། ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཛ་དྲག་པོ་རེད་ཤག་ཞེས་བྱས་གསུངས་ཡོང་དུས་སྐབས་ལ་ཨ་ནི་ཡང་ང་ཚོ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པ་དེ་སྟོན་ཡོང་གི་ཡོད་རེད་བ། དེ་ཡོང་དུས་སྐབས་ལ་ང་ཚོ་ཕ་གི་ནང་བགྲོ་གླེང་ཅིག་གླེང་ཐུབ་ཀྱི་ཡོད་རེད། རྒྱ་ནག་གིས་ལན་ཅིག་རྒྱབ་དགོས་ཡ་ཅིག་བཟོ་ཐུབ་ཀྱི་ཡོད་རེད་ཞེས་འདི་འདྲའི་ཅིག་ང་ཚོས་རེ་བ་བྱེད་འགྲོ་བ་ནང་བཞིན་བྱུང་བ་རེད་ཅེས་ཞུ་ཡ་ཡིན་ལགས། དེ་ནས་གོང་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ད་ཅིག་ཐུགས་འགན་ཆེ་ཤོས་གཅིག་དེ། བོད་ཀྱི་དཀའ་རྙོག་སེལ་ཐབས་ལ་ཡ་ད་གང་ལྟར་བོད་རྒྱ་གཉིས་གྲོས་མོལ་བརྒྱུད་ནས་ད་གང་ལྟར་ཅིག་དཀའ་རྙོག་དེ་སེལ་ཡས་ཀྱི་ད་གང་ལྟར་སྲིད་བྱུས་འདི་མུ་མཐུད་ནས་དམ་འཛིན་གནང་གི་ཡོད་རེད། ཅིག་ད་ད་ལྟའི་ཆ་ལ་ཡ་བོད་རྒྱ་གྲོས་མོལ་གྱི་གནས་སྟངས་འདི་ག་པར་སླེབས་བསྡད་ཡོད་རེད། ཁ་ཕྱོགས་འདི་ག་པར་ཞིག་འགྲོ་བསྡད་ཀྱི་འདུག་རེད། ད་ལྟ་གནས་སྟངས་རང་འཇགས་རེད། 2010་གི་སྤྱི་ཟླ་དང་པོ་བཀའ་ཤག་སྐབས་14། 13་སྐབས་ལ་རེད། ད་བཀའ་ཤག་སྐབས་14་ང་བཀའ་བློན་ཁྲི་པ་བྱས་ནས་འགན་མ་ལེན་སྔོན་རང་ནས་སྐུ་ཚབ་རྣམ་པ་རྒྱ་ནག་ལ་ཕེབས་ཡ་དེ་མཐའ་མ་ཆགས་པ་རེད། སྐུ་ཚབ་རྣམ་པ་གཉིས་2012་ཀྱི་སྤྱི་ཟླ་དྲུག་པ་བར་དུ་ལོ་གཉིས་དང་ཕྱེད་ཀ་རིང་ལ་འབད་བརྩོན་མུ་མཐུད་གནང་བ་རེད། མ་བྱུང་བ་རེད། ད་ཉེ་ཆར་ང་ཚོ་བློ་ཕམ་པའི་གནས་ཚུལ་ལ་ནི་རྒྱ་རི་རིན་པོ་ཆེ་དགོངས་པ་རྫོགས་པ་རེད་བ། དེ་ཡིན་པ་ཡིན་ནའི་ཡང་རྒྱ་རི་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་ལགས་གཙོས་པའི་ང་ཚོ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཅིག་རེད། དེ་རང་འཇགས་གནས། འབད་བརྩོན་རང་འཇགས་གནང་། ཨ་ནི་གོང་ས་མཆོག་ནས་འདིའི་ཐོག་ལ་ཐུགས་སྣང་དེ་སྔ་ཡང་བཞེས་ཀྱི་ཡོད་རེད་ལ་ད་ལྟའི་བཞེས་ཀྱི་ཡོད་རེད། མ་འོངས་པ་ཡིན་ནའི་ཡང་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་བཀའ་མོལ་གནང་དགོས་ཀྱི་ཡོད་རེད་བ། འབད་བརྩོན་འདི་རང་འཇགས་གནས་ནི་དེ་སྔ་ལས་ལྷག་མེད་ནའི་ཡང་དེ་སྔ་ནང་བཞིན་གནས་བསྡད་ཡོད་རེད་ཅེས་ཞུ་ཡིན་ལགས། བྱས་ཙང་ད་དཔེར་ན་ཅིག་ད་ལྟ་གོང་གསུངས་ནང་བཞིན་དེ་སྔ་ཡིན་ན། དམིགས་བསལ་སྐུ་ཚབ་གཉིས་བཅས་དམིགས་བསལ་སྐུ་ཚབ་གཉིས་ཀྱི་བརྒྱུད་ནས་ད་ཅིག་བོད་རྒྱ་གྲོས་མོལ་ལས་དོན་ཐོག་ན་ཉིན་ཉིན་རེ་གི་ལས་དོན་ཐོག་ལ་ཡ་གང་ལྟར་ཅིག་གི་སྙུག་བསྲིངས་ནས་ཕྱག་ལས་གནང་ནས་ད་གང་ལྟར་ཅིག་ཕར་ཕེབས་ཅིག་གྲོས་མོལ་གནང་ག་ཕེབས་ཡས་ཡིན་ནའི་རེད། མ་གནང་གོང་ལ་ཡ་དུ་བ་ཕྱག་ལས་གནང་ཡས་ཡིན་ནའི་རེད། ད་གང་ལྟར་ཁོ་ཅིག་ལས་ཀ་འདི་རྒྱུན་དུ་གནང་བསྡད་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་སྐུ་ཚབ་གཉིས་དགོངས་པ་ཞུས་པ་ནས་ད་ད་ལྟའི་བར་དུ། ད་ལྟའི་ཆ་ལ་སྐུ་ཚབ་ཡོད་མ་རེད། མེད་དུས་ཙང་ནས་ད་ཅིག་གི་རྩ་བའི་མི་དཔལ་ལྡན་སྲིད་སྐྱོང་ཕར་ཅིག་རྒྱལ་སྤྱིའི་ལུང་པ་ཁག་ལ་ཕེབས་དུས་སྒང་ལ་འབོད་སྐུལ་གནང་ཡ་དེ་འདྲ་གནང་གི་ཡོད་རེད། དེ་ནས་ཡང་སྙུག་བསྲིངས་ནས་འདི་ཐོག་ལ་ཡ་ཕྱག་ལས་གནང་མཁན་ཅིག་ད་ལྟ་ང་ཚོ་འདུག་བལྟས་ན་ནི་མེད་པའི་བཟོ་འདྲ་པོ་ཅིག་རེད། ད་ཡིན་ནའི་ཅིག་བྱས་ན་ད་ཁོ་ཕྱག་ལས་གནང་མཁན་ཡོད་སྲིད་ཀྱི་རེད། དེ་འདྲའི་ཕྱག་ལས་གནང་མཁན་ཡོད་ན་མེད་ན་དེ་མེད་པས་ནི་དེའི་ཐོག་ནས་ཅིག་ཡང་དེའི་ཐོག་ལ་ཡ་ད་ཅིག་ནུས་པ་ར་མ་སོང་ན་ཏོག་ཙམ་སྐྱོ་རུ་འགྲོ་ཡས་ཀྱི་ཉེན་ཁ་ཅིག་མང་པོས་ཀྱི་དེ་འདྲའི་བསམ་ཚུལ་གླེང་བསྡད་ཀྱི་ཡོང་བསྡད་ཀྱི་ཡོད་རེད། ད་ག་ནས་ཁོང་ཚོ་ནང་བཞིན་དཔེར་ན་བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་འདི་གསུངས་སོང་། བོད་རྒྱ་མི་ལས་དོན་ཚོགས་ཆུང་འདི་དེ་སྔ་ཡིན་ན་སྐུ་ཚབ་རྣམ་པ་ཚོས་ཀྱི་གསུང་བཤད་དང་བཀའ་བློན་ཁྲི་པ་ཟུར་པའི་གི་འགྲེལ་བཤད་ནང་བྱས་ན་བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་འདི་ཅིག་སྐུ་ཚབ་རྣམ་པ་གཉིས་ལ་ཡ་ད་ཅིག་གཞོགས་འདེགས་དང་མཐུན་འགྱུར་བྱེད་མཁན་དང་དེ་འདྲའི་ཅིག་རེད་བྱས་ནས་གསུངས་བསྡད་ཀྱི་འདུག་ད་ལྟ་སྐུ་ངོ་གསུང་ཡ་བྱས་པ་ཡིན་ན་ཡང་བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་འདི་ཕལ་ཆེར་ཅིག་བོད་རྒྱ་གྲོས་མོལ་ལས་དོན་སྒང་ལ་འགན་རང་འཁྱེར་བསྡད་མཁན་གྱི་ངོ་བོ་རེད་ཅེས་གསུངས། བྱས་ཙང་འདི་ཕྱག་ལས་འདྲ་པོ་འདི་བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་དུ་ཉིན་རྟག་པར་རེ་ཞིག་ཁོ་ཚོ་ཕྱག་ལས་གནང་དགོས་ན་ག་འདྲ་ཡིན་ན། རེད། ད་ཆོག་མཆན་ཐོབ་ཁག་ཡོད་མ་རེད། ཁོ་རང་ཚོ་འགའ་ཤས་ད་སྐུ་ཚབ་རྣམ་པ་མེད་པ་ཡིན་ན་ཨ་ནི་ཕྱག་ལས་གནང་སྟངས་དེ་ག་འདྲ་ཆགས་དགོས་ན་བྱས་བྱས་རེད་བ། གཉིས་ནི་ལོ་རྒྱུས་དེ་བརྗེད་རྒྱུ་ཡོད་མ་རེད་བསམ་གྱི་འདུག་སྐུ་ཚབ་རྣམ་པ་གཉིས་བསྐོས་ཚར་བའི་གཞུག་གུ་ལ་སྐུ་ཚབ་རྣམ་པ་གཉིས་བསྐོས་ཏེ་སྔ་སེ་བསྐོས་པ་རེད། རྒྱ་ནག་ལ་ཕེབས་མ་ཐུབ་ཅིག་ཡུན་རིང་པོ་ཞེ་པོ་འགོར་རེད། འགོར་དགོས་དོན་གཅིག་ག་རེ་ཟེར་ན་སྐུ་ཚབ་རྣམ་པ་འདི་གཉིས་ལ་རྒྱ་ནག་གཞུང་ནས་མོས་མཐུན་བྱེད་མཁན་བྱེད་ཀྱི་མེད། ཁས་ལེན་མཁན་ལེན་གྱི་མེད་ཟེར་ལོ་ཡུན་རིང་པོ་ཞེ་པོ་ཅིག་འགོར་རེད། འདི་སོང་ཙང་སྐུ་ཚབ་ག་དུས་བསྐོས་ནས་ག་པར་བསྐོས། ག་དུས་ག་དུས་འགྲོ་དགོས་ཡོད་པས་ནས་ག་པར་འགྲོ་དགོས་ཡོད་ན་ང་ཚོ་གྲ་སྒྲིག་ཡོད་ཞེས་དེ་སྔ་ཞུས་ཚར་བ་རེད། འདི་སོང་ཙང་སྐུ་ཚབ་བཏང་དགོས་གནད་དོན་བྱུང་བ་ཡིན་པ་ཡིན་ན། དང་པོ་ང་རང་ཚོ་གི་ད་ལྟ་རང་དང་དུ་བླངས་ནས་སྐུ་ཚབ་བསྐོས། རྒྱ་ནག་གཞུང་གི་མོས་མཐུན་མེད་ཟེར་ལབ་ན་འདི་འགག་བསྡད་ཀྱི་རེད་བ། འདི་སོང་ཙང་དང་པོ་རང་ནས་སྐུ་ཚབ་བཏང་དགོས་ཡ་གི་གནས་བབ་གནས་སྟངས་ཆགས་པ་ཡིན་པ་ཡིན་ན། སྐུ་ཚབ་ལ་དང་པོ་རྒྱ་ནག་གཞུང་ནས་ངོས་ལེན་དགོས་རེད་མ་གཏོགས་མ་དགོས་པ་ཅིག་བསྐོས་པ་ཡིན་ན་རྗེས་ལ་ཡང་མགོ་ལས་རྨ་ཆགས་པའི་ཉེན་ཁ་ཡོད་རེད། ང་ཚོ་ལོ་རྒྱུས་ནང་གཟིགས་ན་ད་སྐུ་ཚབ་ནི་ཁས་མ་ལེན་པའི་ཐོག་ནས་གནས་ཚུལ་མང་པོ་བྱུང་ཡོད་རེད། འདི་སོང་ཙང་ང་ཚོ་ག་རེ་ཞུ་དགོས་རེད་ཟེར་ན་སྐུ་ཚབ་ག་པར་འགྲོ་དགོས་ཡོད་ནའི་ག་དུས་འགྲོ་དགོས་གྲ་སྒྲིག་ཡོད། གནས་སྟངས་འདི་འདྲའི་ཆགས་པ་ཡིན་པ་ཡིན་ན་བསྐོ་ཡ་རེད། བསྐོ་བའི་སྐབས་ལ་རྒྱ་ནག་གཞུང་ནས་མོས་མཐུན་ཡོད་པ་གཅིག་བྱས། གཉིས་ནས་བསྐོས་ཚར་བའི་གཞུག་གུ་ལ་ད་གྲུབ་འབྲས་ཐོན་ཡ་ཡོད་པ་ཅིག་རེ་བ་བྱས་བྱས་ང་ཚོས་བསྡད་བསྡད་ཡོད་རེད། འདི་སོང་ཙང་ད་ལྟ་ང་ཚོའི་སྐུ་ཚབ་ད་ལྟའི་ཆ་ལ་ཕྱི་ལ་ཐོན་ཡ་མེད་པ་དེ་འདི་རེད། དེའི་འཕྲོས་པའི་བོད་རྒྱ་གྲོས་མོལ་ཐོག་ནས་ལས་དོན་ག་རེ་གནང་དགོས་ཀྱི་ཡོད་པ་ཡིན་ན་ཡང་། གོང་ས་མཆོག་ནས་དེ་སྔ་ཐུགས་སྣང་གནང་བ་ནང་བཞིན་ད་ལྟའི་གནང་དང་གནང་མུས་རེད། བཀའ་ཤག་ཐོག་ནས་འདི་སྒང་ལ་འབད་བརྩོན་གནང་ཡ་དེ་གནང་དང་གནང་མུས་ཐོག་ནས་འགྲོ་བསྡད་ཡོད་རེད། བོད་རྒྱ་གྲོས་མོལ་ལས་དོན་ཚོགས་ཆུང་འདི་སྐུ་ཚབ་རྣམ་པ་གཉིས་ཡོད་ན་ཁོང་རྣམ་པ་ལ་ད་ཕྱག་རོགས་གནང་ཡ་འདི་རེད། སྐུ་ཚབ་རྣམ་པ་གཉིས་མེད་པའི་སྐབས་ལ་ཡིན་ན་ཡང་རྒྱ་ནག་སྤྱི་ཡོངས་ནང་ལ་འགྱུར་བ་ག་རེ་འགྲོ་གི་འདུག་རྒྱལ་སྤྱི་ནང་འགྱུར་བ་ག་རེ་འགྲོ་གི་འདུག་ཨ་ནི་བོད་རྒྱ་གྲོས་མོལ་བསྐྱར་དུ་ཡོང་ཡ་ཆེད་དུ་ཁོར་ཡུག་གཙོས་པའི་གནད་དོན་ག་རེ་གནང་དགོས་འདི་གི་ཚང་མ་ག་ལ་བཀའ་བསྡུར་གནང་ས་ཅིག་ཆགས་བསྡད་ཡོད། དེ་ཚོ་བཀའ་བསྡུར་དེ་ང་ཚོ་ལོ་གཅིག་ལ་ཐེངས་གཅིག་དགོས་ཀྱི་ཡོད་ནའི་རེད། ཐེངས་གཉིས་དགོས་ཀྱི་ཡོད་ནའི་རེད། འཛོམས་བྱས་བཀའ་བསྡུར་གནང་གནང་མུས་བཞིན་འགྲོ་བསྡད་ཡོད་རེད་ཅེས་ཞུ་ཡ་ལགས་འོང་། ད་ཡིན་ནའི་ཁོང་ད་ལྟ་ཁོང་ཚོ་ནས་ཅིག་དཔེར་ན་སྐུ་ཚབ་དང་དེ་སྐོར་ལོ་རྒྱུས་ཀྱི་ཐོག་ལ་ཡང་ད་ལྟ་སྐུ་ངོ་ཅིག་འགྲེལ་བཤད་སྐྱོན་སོང་སྟེ། དཔེར་ན་ད་དེ་སྔ་ཡིན་ན་དམིགས་བསལ་སྐུ་ཚབ་ཟེར་ཅིག་གས་བྱུང་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཟེར་བྱས་ནས་དཔེར་ན་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཕེབས་གནས་སྟངས་བྱུང་བ་རེད། དེའི་རྗེས་ལ་ཡང་མཐའ་མ་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་དང་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས་གཉིས་བཏང་ཡའི་གནས་ཚུལ་བྱུང་བ་རེད། ད་གང་ལྟར་དམིགས་བསལ་སྐུ་ཚབ་ཀྱི་ངོ་བོ་འདི་ད་རྒྱལ་བ་རིན་པོ་ཆེ་ད་དེ་ནས་གཞི་ནས་ད་གནས་ཚུལ་ཅིག་བྱུང་བ་རེད་བ། ད་དེ་ནས་བཟུང་ནས་གང་ལྟར་ད་འདུག་སེ་བྱས་ལོ་རྒྱུས་བལྟས་དུས་ཙམ་ནས་སྐུ་ཚབ་ཡོད་པའི་སྐབས་ལ་ཡིན་ན་ཁོ་ཅིག་ཉིན་རེ་ཉིན་རེ་ལས་དོན་སྒང་ལ་གང་ལྟར་ཤུགས་བརྒྱབ་ནས་གང་ལྟར་ཅིག་ད་གཏན་དུ་གང་ལྟར་གཞན་དག་ཅིག་གིས་ཅིག་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་ནའི་སྐད་ཆ་བཤད་ས་ཡོད་བསྡད་མཁན། ད་ག་ནང་བཞིན་ཅིག་ཕར་རྒྱ་མི་ཚོ་རྒྱ་ནག་གཞུང་ལ་ཡིན་ནའི་ཅིག་འབྲེལ་བ་བྱེད་ས་ཡིན་ན་བྱེད་ས་མི་འདི་ཡོད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཡོང་བསྡད་ཡོད་ཙང་ནས་ད་དེ་འདྲ་ཅིག་ཅིག་དེ་འདྲ་གས་མེད་དུས་ཙང་ནས། དེ་ཚོའི་ཐོག་ནས་ཡང་ཅིག་བོད་རྒྱ་གྲོས་མོལ་སླར་ཡང་སླར་གསོ་བྱེད་ཡ་དེ་འདྲའི་སྒང་ལ་ཡང་ཅིག་བྱས་ན་འཐུས་ཤོར་འགྲོ་སྲིད་པ་རེད། ཁོ་ཅིག་ཉིན་རེ་ཉིན་རེ་ལས་ཀ་བྱེད་མཁན་འདི་གས་ཡོད་མ་རེད་བ། དེ་ཚོ་ངས་ཞུས་སོང་། ལོ་རྒྱུས་བརྗེད་རྒྱུ་ཡོད་མ་རེད། སྐུ་ཚབ་རྣམ་པ་གཉིས་མཐའ་མ་ཕེབས་དེ་2010གི་སྤྱི་ཟླ་དང་པོ་ལ་ཕེབས། སྐུ་ཚབ་རྣམ་པ་གཉིས་རང་འཇགས་རེད་ད། 2012ཀྱི་སྤྱི་ཟླ་6བར་དུ་ལོ་གཉིས་དང་ཕྱེད་ཀ་ལ་བསྐྱར་དུ་རྒྱ་ནག་སྐུ་ཚབ་དང་མཉམ་དུ་འབྲེལ་བ་གནང་འབད་བརྩོན་གནང་རེད། 2010གི་སྤྱི་ཟླ་དང་པོ་ནས་2012ཀྱི་སྤྱི་ཟླ་6བར་དུ་ཁོང་རྣམ་པ་གཉིས་རང་འཇགས་ཐོག་ནས་འབད་བརྩོན་གནང་བ་རེད་དེ་འགྲུབ་ཡོད་མ་རེད། ད་ང་གཉིས་གཉིས་བསྡད་ན་ཆོ་མི་འདུག་བོད་གནས་སྟངས་ཛ་དྲག་ཆགས་སོང་། དགོངས་པ་ཞུ་གི་ཡིན་ཞེས་བྱས་དགོངས་པ་ཞུ་དགོས་གནས་སྟངས་ཆགས་པ་རེད། དེ་སོང་ཙང་སྐུ་ཚབ་གཉིས་དགོངས་པ་ཞུས་ཚར་བའི་གཞུག་གུ་ལ། ད་སྐུ་ཚབ་གཉིས་འཕྲལ་དུ་བསྐོས་པ་ཡིན་པ་ཡིན་ན་གནས་སྟངས་རང་འཇགས་འབྲེལ་བ་བྱས་མེད་པ་ཡིན་ན། ཨ་ནི་འབྲེལ་བ་བྱས་མེད་པ་རང་ལྷག་བསྡད་ཀྱི་རེད་བ། འདི་མེད་པ་བྱས། ད་ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། ད་བསྐྱར་དུ་སྐུ་ཚབ་རྣམ་པ་གཉིས་བསྐོ་དགོས་བྱུང་བ་ཡིན་པ་ཡིན་ན་རྒྱ་ནག་གཞུང་ཐོག་ནས་དང་པོ་རང་བརྒྱུད་ལམ་གཞན་བརྒྱུད་བྱས། སྐུ་ཚབ་རྣམ་པ་གཉིས་ཕེབས་ཡ་དེ་དང་པོ་ཕེབས་ཡ་དེ་བརྒྱུད་ལམ་གཞན་བརྒྱུད་བྱས་གནས་ཚུལ་འབྱོར་ནས་འབྲེལ་བ་བྱུང་བྱས་ཕེབས་ཐུབ་པ་བྱུང་རེད། བརྒྱུད་ལམ་གཞན་བརྒྱུད་ནས་ཁོར་ཡུག་འདི་འདྲ་ཞིག་བྱུང་བ་ཡིན་ན། ཨ་ནི་སྐུ་ཚབ་བསྐོས་ཆོག་ཆོག་བཞིན་བསྡད་ཡོད་རེད་ཞུ་དགོས་དོན་འདི་རེད། དེ་སོང་ཙང་འདི་ལ་ནི་འཐུས་ཤོར་འགྲོ་ཡ་གང་ཡང་ཅིག་ཡོད་མ་རེད། ཚུལ་ལྡན་དགོངས་ད་དཔེར་ན་བཀའ་ཤག་གོང་མའི་སྐབས་ལ་ཡིན་ན་བོད་རྒྱ་གྲོས་མོལ་གྱི་ད་ཅིག་ག་རེ་ཟེར་དགོས་རེད། ད་ལས་དོན་བྱེད་ཕྱོགས་ནས་སྲིད་བྱུས་ནི་འདི་བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་ཐོག་ནས་ཨ་ནི་ཕེབས་ཡིན་ཟེར། ད་བརྗོད་གཞི་གཅིག་འདི་ད་གང་ལྟར་ཅིག་ བོད་རྒྱ་ཡོངས་ལ་ཡ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཡས་ཀྱི་དེ་བརྗོད་གཞི་གཅིག་དང་། ཨ་ནི་བརྒྱུད་ལམ་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བརྒྱུད་ནས་མ་གཏོགས་རྒྱ་ནག་དང་འབྲེལ་བ་བྱས་མེད་པ་དེ་གསལ་པོ་ཞེ་པོ་བཟོས་པ་རེད། ད་ད་ལྟའི་ཆ་ལ་ཡ་དེ་བརྒྱུད་ལམ་གཅིག་ད་ག་རང་བསྡད་ཡོད་ན་ཡང་བརྒྱུད་ལམ་གཞན་དག་ནས་ཐབས་ཤེས་གནང་གི་ཡོད་ན། བརྒྱུད་ལམ་གཅིག་ཟེར་ཏེ་འགྱུར་བ་ཕྱིན་ཡོད་ན་མེད་ན། བརྒྱུད་ལམ་གཅིག་རང་འཇགས་གནས་བསྡད་ཡོད་རེད། དེ་གཞུང་འབྲེལ་བརྒྱུད་ལམ་དེ་རེད། ཡིན་ནའི་དེ་ད་སྐུ་ཚབ་རྣམ་པ་གཉིས་ཐོག་མར་འབྲེལ་བ་བྱུང་སྟངས་ཅིག་ཡོད་རེད་བ། དེ་ལོ་རྒྱུས་གཟིགས་གནང་དང་། ཨ་ནི་འདི་དུས་སྐབས་ལ་ཁོང་རྣམ་པ་གཉིས་རེད་དེ། ཡིན་ནའི་བརྒྱུད་ལམ་གཞན་གཅིག་ནས་འབྲེལ་བ་བྱུང་བ་ལ་བརྟེན་ནས་སྐུ་ཚབ་རྣམ་པ་གཉིས་ཕེབས་ཐུབ་ཡ་བྱུང་བ་རེད། རེད་བ། དེ་སོང་ཙང་ད་ལྟའི་ཆ་ལ་གཞུང་འབྲེལ་བརྒྱུད་ལམ་གཅིག་ཟེར་ཡ་དང་བརྗོད་གཞི་གཅིག་ཟེར་ཡ་དེ་སྲིད་བྱུས་རང་འཇགས་གནས་བསྡད་ཡོད་རེད། ད་ག་རང་གནས་དགོས་ཀྱི་རེད། དེ་དཔེ་གལ་ཆེན་པོ་རེད། ད་ལྟ་བརྒྱུད་ལམ་གཅིག་དེ་ད་ལྟ་ཕན་ཚུན་ད་བརྒྱུད་ལམ་གཅིག་དེ་སྐབས་དེ་དུས་ན་སྐུ་ཚབ་གཉིས་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚབ་གཉིས་ཡིན་ན་སྐུ་ཚབ་གཅིག་ནས་ད་སྐུ་ཚབ་དེ་བརྒྱུད་ནས་ཕར་འབྲེལ་བ་བྱས་ཏེ་བརྒྱུད་ལམ་དེ་ཆགས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་སྐུ་ཚབ་མེད་དུས་ཙང་ད་བརྒྱུད་ལམ་དེ་བཀའ་ཤག་ཐད་ཀར་བརྒྱུད་ལམ་རེད་པས། ཡང་ན་མིན་ན་གཞན་དག་ཅིག་བརྒྱུད་ནས་རེད། ག་འདྲས་རེད། མ་རེད། འབྲེལ་བ་མཐུད་ཡ་དེ་ཟེར་དགོས་རེད། མཐའ་མ་དེ་ལ་འབྲེལ་བ་མཐུད་ཚར་བའི་གཞུག་གུ་ལ་བཀའ་མོལ་གནང་ཡ་དེ་གཞུང་འབྲེལ་ཐོག་ནས་བཀའ་མོལ་གནང་ཡ་དེ་བརྒྱུད་ལམ་གཅིག་རེད། རེད་བ། བརྗོད་གཞི་གཅིག་ཐོག་པ་ཐོག་འགྲོ་དགོས་ཀྱི་རེད། ནས་མཐུད་ཡ་དེ་སྐུ་ཚབ་རྣམ་པ་གཉིས་ཕེབས་ཡ་ཞིག་འདུག་དེ་སྔ་2002ནས་10བར་དུ་ཕེབས་ཡ་ཞིག་དེ་མཐུད་ཡ་དེ་གཞན་གྱིས་གནང་ཡོད་རེད། ད་དེ་དཔེ་གསལ་པོ་རེད་བ། གཞན་གྱིས་གནང་ཡོད་རེད། མཐུད་ཐུབ་ཡོད། མཐུད་ཐུབ་པའི་གཞུག་ལ་ད་སྐུ་ཚབ་རྣམ་པ་གཉིས་ཕེབས་ན་འགྲིག་གི་འདུག་བྱས་བྱས་ཨ་ནི་ཕེབས་བྱས་འགྲོ་བསྡད་པ་རེད་བ། དེ་ཡོང་དུས་སྒང་ལ་མཐུད་ཡ་འདི་གི་གནས་སྟངས་བྱུང་བ་ཡིན་ན། ཨ་ནི་ཡང་འབྲེལ་བ་གནང་མཁན་འདི་བརྒྱུད་ལམ་གཅིག་བརྒྱུད་ནས་གནང་གི་རེད། མཐའ་མ་གཞུང་འབྲེལ་ཐོག་ནས་བཀའ་མོལ་གནང་དགོས་ཡ་དེ། ད་སྐུ་ཚབ་རྣམ་པ་ཚོ་འདི་རེད་བ། གོང་ས་མཆོག་དགོངས་པ་གཞིར་བཟུང་ཨ་ནི་སྲིད་སྐྱོང་བཀའ་ཤག་གི་ཨ་ནི་ཁ་སོགས་རེད། ལམ་སྟོན་གཞིར་བཟུང་ད་ལན་ཕར་སྐྱེལ་ལན་ཚུར་སྐྱོན་མཁན་ཆགས་བསྡད་ཡོད་རེད་བ། དེ་ཨ་ནི་སྐུ་ཚབ་བརྒྱུད་ནས་གནང་གི་རེད་ཅེས་ཞུས་བསྡད་དེ་རེད། ཕྱིན་ད་དཔལ་ལྡན་སྲིད་སྐྱོང་མཆོག་ད་བཀའ་ཤག་གི་ལས་རྒྱུན་དེ་ལོ་གཉིས་དང་དེ་བས་ཕྱེད་ཀ་མེད་ཙམ་ཞིག་དུས་སུ་ལྷག་ཡོད་མ་རེད། ད་ད་ལྟའི་ཆ་ལ་བོད་རྒྱ་གྲོས་མོལ་དེ་འབྲེལ་བ་མཐུད་མ་ཐུབ་པའི་གནས་སྟངས་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་ལོ་གཉིས་དང་ཕྱེད་ཀ་དེའི་བར་དུ་ལ་ཡ་དེ་འདྲས་ཅིག་ཡོང་ཐུབ་ཡས་ལ་ཡ་འབད་བརྩོན་གསར་པ་ཡིན་ནའི་རེད། ཐབས་ཤེས་གསར་པ་ཡིན་ནའི་རེད། ཅིག་ནུས་པ་གསར་པ་བཏོན་ན་ཡ་དེ་འདྲས་ཀྱི་དགོངས་པ་རུ་ཅིག་ག་རེ་བཞེས་གནང་གི་ཡོད་ན། ཡིན་ད་ཡིན། དེ་གནད་དོན་དེ་གལ་ཆེ་ཤོས་རེད་བ། ཁག་ཤོས་རེད། གལ་ཆེ་ཤོས་རེད། དེ་སོང་ཙང་འདི་ལ་ཁོ་འབད་བརྩོན་ག་རེ་ཡིན་ནའི་ཡང་བྱེད་དགོས་ཀྱི་ཡོད་རེད་བ། དེ་ལ་བྱས་དང་བྱས་མ་བྱས་པ་རྩ་ནས་ཡོད་མ། ད་གིན་ཞུས་པ་ནང་བཞིན་གཙོ་ཆེ་ཤོས་གོང་ས་མཆོག་རང་ནས་ཐུགས་སྣང་ཆེ་ཤོས་གནང་གི་ཡོད་དུས་སྐབས་ལ་ཨ་ནི་སྲིད་སྐྱོང་ནས་འདི་སྒང་ལ་འབད་བརྩོན་ག་རེ་ཡོད་པ་དེ་གནང་དགོས་ཀྱི་ཡོད་རེད་བ། ད་ཡང་ཁོ་འདི་ཞུ་དགོས་ཡ་དང་ཞུ་མི་དགོས་ཡ་གཉིས་ཡོད་རེད་བ། དེ་སོང་ཙང་འབད་བརྩོན་དེ་སྔ་ལས་ལྷག་མེད་ན་ཡང་དེ་སྔ་ནང་བཞིན་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། ནུས་པ་གསར་པ་ཅིག་བཏོན་གནང་ཡས་ཀྱི། ག་རེ་གནང་དགོས་ཡིན་ན་གནང་གི་རེད་བ། འདི་ཐོག་ལ་ཡིན་ད་ཡིན། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ཡང་དམིགས་བསལ་གྱི་བཅར་འདྲི་ཞུ་བཞིན་པ་ཡིན། ཨ་ནི་བར་དུ་དེ་ལ་བར་མཚམས་ཤུགས་ཙམ་བཞག་ནས་ཨ་ནི་མུ་མཐུད་ནས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་སུ་ཨ་ནི་བཅར་འདྲི་ཞུ་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། སྐུ་ངོ་སྲིད་སྐྱོང་མཆོག་ད་ཅིག་བཙན་བྱོལ་བོད་མིའི་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་བདེ་དོན་དང་དེ་ཚོའི་སྒང་ལ་གཟིགས་སྐྱོང་གནང་ཡ་འདི་བཀའ་ཤག་གི་ད་ཕྱག་ལས་གལ་ཆེ་གཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ད་ཅིག་ཕྱག་ལས་མང་པོ་དང་ལས་གཞི་མང་པོ་ཡོད་རེད་དེ། ཡིན་ནའི་དེའི་ནང་ནས་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གནད་དོན་ཐོག་ལ་ཡ་ད་བཀའ་ཤག་གིས་ད་ཅིག་གདོང་ལེན་ཆེ་ཤོས་གནང་དགོས། གདོང་ལེན་ཆེ་ཤོས་ཀྱི་གནད་དོན་འདྲ་པོ་ཅིག་ད་ཛ་དྲག་ཤོས་གནད་དོན་འདྲ་པོ་ཅིག་ག་རེ་གཟིགས་བསྡད་ཀྱི་ཡོད་ན། ད་དུས་རྟག་ཞུས་བསྡད་པ་ནང་བཞིན་རེད། མི་རིགས་ཀྱི་ངོ་བོ་ཅིག་ཡོད་རེད་བ། ད་དེ་གལ་ཆེ་ཤོས་རེད་བ། དེ་སོང་ཙང་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ་གོང་འཕེལ་བཏང་ཡ་དེ་རེད། དེ་སོང་ཙང་དཔེར་ན་ཤེས་ཡོན་སྲིད་བྱུས་ཡིན་པ་ཡིན་ནའི་ཡང་དེ་སྔ་བཀའ་ཤག་སྐབས་13པའི་སྐབས་འགོ་བཙུགས་པ་རེད་དེ། ད་14དང་15སྐབས་ལ་ད་ལོ་བདུན་ལག་བསྟར་ཞིག་འགྲོ་བསྡད་ཡོད་རེད་བ། འདི་གཙོ་བོ་བྱས། ད་ག་ནང་བཞིན་ང་ཚོའི་ཆོས་ཕྱོགས་ཐོག་ནས་རེད། རིག་གཞུང་ཐོག་ནས་རེད། ཨ་ནི་མི་ཉམས་གོང་འཕེལ་བྱེད་ཡ། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་གི་ཨ་ནི་མི་མང་ལ་ཡིན་པ་ཡིན་ན་གཟའ་མཇུག་སློབ་གྲྭ་ལ་མཐུན་རྐྱེན་སྦྱར་ཡག་ཀློག་དེབ་གཙོས་པའི་ཨ་ནི་དགེ་རྒན་ལས་བྱེད་ཚོ་ལ་ཟབ་སྦྱོང་སྤྲད་ཡག་འདི་གའི་ད་ཤེས་རིག་ལས་ཁུངས་ནས་དགོངས་པ་བཞེས་ང་ཚོ་འབད་བརྩོན་གནང་བཞིན་འགྲོ་དང་འགྲོ་མུས་རེད་བ། དེ་དང་དེ་བཞིན་ང་ཚོ་གནང་བསྡད་ཀྱི་ཡོད་རེད། དེ་ནས་ཨ་ནི་གལ་ཆེ་ཤོས་གཉིས་པ་འདི་ད་ཤེས་ཡོན་རེད། ཤེས་ཡོན་འདི་ང་ཚོའི་ད་མི་རབས་རྙིང་པ་ཟེར་ནའི་རེད། མི་རབས་རྒན་པ་དེ་ནི་མི་རབས་ད་མི་རབས་གཉིས་པ་ད་མི་རབས་གསུམ་པ་ཆགས་འགྲོ་གི་ཡོད་རེད་བ། འདི་སྒང་ལ་ང་ཚོས་ནུས་པ་ཆ་ཚང་སྤུངས་ཐུབ་པ་ཡིན་པ་ཡིན་ན་བོད་མི་ས་ཡ་6་བོད་ཕྱི་ནང་གཉིས་ལ་ཡོད་མི་མང་ཚང་མས་རེད་ད། ཤེས་ཡོན་སྒང་ལ་འབད་བརྩོན་གནང་ཐུབ་པ་ཡིན་ན་ང་ཚོས་ནུས་པ་ཆ་ཚང་བཏོན་ཐུབ་ཀྱི་རེད། བཏོན་ཐུབ་པ་ཡིན་པ་ཡིན་ན་ང་རང་འཐབ་རྩོད་ལ་ཡིན་པ་ཡིན་ནའི་རེད། ཉིན་རེ་ཉིན་རེ་འཚོ་བ་སྐྱེལ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ལ་ཡིན་པ་ཡིན་ནའི་རེད། ཐུགས་ཕན་གསོ་ཡ་དེ་ད་ཤེས་ཡོན་རང་ཆགས་བསྡད་ཡོད། འདི་ཐོག་ལ་ད་ལོ་7་ལ་འབད་བརྩོན་གནང་བྱས་གྲུབ་འབྲས་ཡིན་ནའི་ཡང་ཕྲ་ལ་ཕྲན་བུ་ཐོན་ཡོད་བསམ་བསམ་ཅིག་ཡོད་ལགས། བྱས་ཙང་ད་དཔེར་ན་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁོ་རང་སྲ་བརྟན་གནས་ད་དེ་འདྲའི་སྒང་ལ་ཡིན་ན་ཡང་ཅིག་བྱས་ན་ཡང་ཅིག་བཀའ་ཤག་གི་ཐོག་ནས་ཅིག་ག་རེ་ཟེར་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་ད་ཅིག་ཛ་དྲག་གི་གདོང་ལེན་གནང་དགོས་དེ་འདྲ་ཅིག་བྱས་ན་ཡོད་སྲིད་པར་དེ་འདྲའི་གལ་ཅིག་གཟིགས་ཀྱི་ཡོད་ན། ད་རེས་གཞིས་ཆགས་ཁག་བརྩི་གི་ཡིན་པ་ཡིན་ན་ང་ཚོ་50་ལྔ་10་འཆར་སྣང་ཞེས་ཅིག་འདི་ནང་གཟིགས་པ་ཡིན་པ་ཡིན་ན་ད་གཞིས་ཆགས་སྲ་བརྟན་ཡོང་བ་ལ་དང་པོ་ས་སྲ་བརྟན་དགོས་རེད་བ། ད་ང་ཚོ་ས་དེ་གི་ཚང་མ་ཁྲིམས་མཐུན་བྱེད་དགོས་རེད། མོན་གྷོ་བྱས་ཚར་བ་རེད། ཧུན་སུར་བྱས་ཚར་བ་རེད། ཀོ་ལེ་གྷལ་བྱེད་དགོས་རེད། ད་ང་ཚོ་ལ་དྭགས་གཙོས་པའི་ས་ཆ་ཁག་མང་པོ་ཅིག་ལ་ཁྲིམས་མཐུན་ས་ཆ་འདི་དེ་ནས་ཁྲིམས་དང་མཐུན་པའི་ཐོག་ནས་ཁང་པ་རྒྱག་ཆོག་ཡ། ཨ་བོ་རྒྱག་ཆོག་ཡ། ཚོང་རྒྱབ་ཆོག་ཡ། ད་ག་ནང་བཞིན་ཨ་ནི་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་དངུལ་ཁང་བཙུགས་ཡ། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་བཙུགས་ཡ། དེ་དང་དེ་བཞིན་ང་ཚོ་འདི་གའི་ཚང་མ་བྱེད་དགོས་དོན་དེ་ཨ་ནི་གཞིས་ཆགས་སྲ་བརྟན་ཡོང་ཡ་ཆེད་དུ་བྱེད་དགོས་རེད་བ། ད་ག་ནང་བཞིན་འཕྲོད་བསྟེན་གལ་ཆེན་པོ་ཡིན་ཙང་གཞིས་ཆགས་ཚང་མ་ལ་རྐང་རྩེད་སྤོ་ལོ་རེད། ལག་རྩེད་སྤོ་ལོ་རེད། སིལ་བུ་སྤོ་ལོ་རེད། འདི་གའི་གི་ཐང་སྟེང་རྒྱག་ཡ། འདི་གའི་ང་ཚོས་ད་ལུས་རྩལ་རྩེ་ཡ། འདི་གའི་ཚང་མ་ང་ཚོས་ད་ཞུས་པ་ཡིན་ན་2011་ལོ་ལ་ང་ད་སྲིད་སྐྱོང་འོས་མི་ལངས་པ་རེད་བ། འདི་ཁས་ལེན་པ་ལས་ལྷག་བྱས་བྱས་འགྲོ་བསྡད་ཀྱི་ཡོད་བསམ་བསམ་བཟོ་འདྲ་ཅིག་ཡོད་ལགས། བྱས་ཙང་ད་ཅིག་ད་ལྟ་གོང་གསུངས་ནང་བཞིན་ད་དཔེར་ན་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་ད་སྤྱི་ཚོགས་ཀྱི་བདེ་དོན་དང་འབྲེལ་ཐོག་ལ་ད་དཔེར་ན་གོང་གསུངས་ནས་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་དུང་གནང་དགོས་ཡ་མང་པོ་ཅིག་ཡོད་ཀྱི་རེད་དེ། ཡིན་ན་ཡང་ད་ཁོ་ཅིག་སྤྱི་ཚོགས་ནང་གི་ད་སྒྲིག་འཛུགས་དེ་སྲ་བརྟན་གནས་དང་མ་གནས་ཟེར་ཡ་དེ་མང་ཚོགས་ཀྱི་ད་གང་ལྟར་ཅིག་སྒྲིག་འཛུགས་དེ་ག་རེ་ཟེར་དགོས་རེད། ད་ཆིག་སྒྲིལ་ཡིན་ནའི་རེད། དེ་ཚོ་སྲ་བརྟན་ཡག་པོ་ཅིག་དགོས་ཀྱི་རེད། དེ་འདྲའི་ཐོག་ལ་ཡང་ཅིག་བཀའ་ཤག་ལ་ཐུགས་འཚབ་དང་དེ་འདྲ་གང་ཡོང་གི་ཡོད་ན། གཞི་རྩའི་གནས་ཚུལ་ཏོག་ཙམ་ཏོག་ཙམ་ཆགས་བསྡད་ཀྱི་རེད་བ། ཡིན་ནའི་གཟིགས་པ་ཡིན་ན་2001་ནང་ལ་ཨ་ནི་འོས་ནས་ཆ་ཤས་ལེན་མཁན། 2006་ལོར་ཆ་ཤས་ལེན་མཁན། 2006་ནས་2016་ལོ་10་འདི་ནང་ལ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་འོས་བསྡུ་ནང་ཆ་ཤས་ལེན་མཁན་རེད་དང་75%་འཕར་ཡོད་རེད། དཔྱ་ཁྲལ་ལག་དེབ་སྟེར་མཁན་75%་འཕར་བསྡད་ཡོད་རེད། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། 2001་ལོ་ལ་འོས་འཕེན་མཁན་35000་རེད། 2006་ལོ་ལ་332་རེད། ཡིན་ན་ཡང་2016་ལོ་ལ་558་རེད། 59་དེ་འདྲ་ཆགས་བསྡད་ཡོད་རེད། དེ་ནི་75%་ཨ་ནི་ཆབ་སྲིད་ལ་དོ་སྣང་བྱེད་མཁན། ཆ་ཤས་ལེན་མཁན། དེ་བྱས་ཡོང་དུས་ང་ཚོ་མ་རྩ་དང་མ་སོང་ནས་དཔེ་འདྲ་ཞིག་ཤུགས་ཆེན་པོ་བརྟན་པོ་བཏིང་བསྡད་ཡོད་རེད། ད་མི་འབོར་གསར་པ་དེ་འདྲ་མང་པོ་ཆབ་སྲིད་ནང་ཐུགས་སྣང་གནང་མཁན་དང་ཆ་ཤས་ལེན་མཁན་ཡོང་དུས་ཁ་ལ་གནས་ཚུལ་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། ཨ་ནི་སེ་གི་སེ་གི་འགྲོ་ཡ་རེད། སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གོ་རྟོགས་དང་དོ་སྣང་བྱེད་སྟངས་བལྟས་པ་ཡིན་ན་ཧ་ལས་པའི་ཚད་མཐོ་པོ་ཆགས་བསྡད་ཡོད་རེད་ཞེས་ཞུ་ཡ་ལོ་7་འདི་ནང་ལ། ཡིན་ན་ཡང་ད་ཅིག་བར་ལམ་ཅིག་སྤྱི་འཐུས་ནང་ལ་ཡང་བགྲོ་གླེང་གནང་བའི་སྐབས་ལ་ཡིན་ནའི་རེད། མང་ཚོགས་ནང་ལ་ཡང་ད་ཅིག་བསམ་ཚུལ་ད་ཚུལ་ནང་གང་ལྟར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་ད་ག་རེ་ཟེར་དགོས་རེད། ད་ཅིག་དུམ་བུ་ར་བུ་མ་སོང་ན་གཅིག་གཉིས་ཤིག་ལ་ཕར་ཁ་གྱེས་གནས་སྟངས་དེ་ཆགས། ད་དེའི་ཐོག་ལ་ཡང་ད་གང་ལྟར་ཅིག་གང་ག་ལོག་གི་སེམས་ནང་ལ་ཡང་དེའི་ཐོག་ལ་སེམས་ཁྲལ་བྱེད་ཀྱི་གནད་དོན་ཅིག་དུ་བ་ཅིག་གླེང་སློང་བྱུང་བསྡད་ཀྱི་ཡོད་རེད། བཀའ་ཤག་ངོས་ནས་འདི་ཛ་དྲག་ཅིག་གཟིགས་ཀྱི་ཡོད་ན་འདིའི་ཐོག་ལ་དེ་འདྲའི་གི་གནས་སྟངས་འདི་སེལ་ཡ་ལ་ཡ་ཅིག་བཀའ་ཤག་ངོས་ནས་ད་ལམ་སྟོན་གནང་ཡ་ཡིན་ནའི་རེད། ད་ག་ནས་དེ་ཚོ་ལ་གདོང་ལེན་གནང་ཡ་དེ་གས་དེ་ག་འདྲ་རེ་གནང་རྩིས་ཡོད་ན། གཞི་རྩའི་ང་ངོས་འཛིན་ཡ་དེ་མི་འབོར་90%་ཧ་ལས་པའི་བརྟན་པོ་རེད། ཁོ་རང་ཚོ་འགན་འཁུར་འཁྱེར་སྟངས་སྤྱི་སེམས་གང་ཅིའི་ཐད་ནས་ཡིན་པ་ནི་ཆོལ་ཁ་གི་འཐེན་འཁྱེར་མེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་རྣམ་པ་ཡོད་རེད། ད་10%་ནང་ཁྲ་ལ་ཕྲན་བུ་ཡོང་གི་རེད་བ། ཡིན་ན་ཡང་ཁོ་ཡོང་གི་ཡོད་པ་ལ་བརྟེན་ནས་ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དུས་རྟག་ཏུ་ཞུས་ཏེ་ཆོལ་ཁ་གི་འཐེན་འཁྱེར་བྱེད་ཀྱི་ཡོད་མ་རེད། ད་ཆོལ་ཁ་གི་འཐེན་འཁྱེར་འདི་ནང་གི་དགྲ་འདི་ཧ་ལས་པའི་ཉེན་ཁ་འཇིགས་པོ་ཞིག་རེད། ཕྱི་གི་དགྲ་ལས་ནང་གི་དགྲ་ཉེན་ཁ་འཇིགས་ག་ཡོད་རེད་ཞེས་ཞུས་ཏེ་དེ་རེད། དེ་ཡིན་དུས་དཔེར་ན་ང་2001་ལོ་ལ་འོས་བསྡུ་ལངས་པ་རེད། ཆོལ་ཁ་གི་ཚོགས་པ་གཅིག་ལ་རྒྱབ་སྐྱོར་བྱེད་རོགས་ཞུ་རྒྱུ་མ་བྱུང་། སྤོབས་པ་ཡོད། 2016་ལོ་ལ་ཆོལ་ཁ་གི་ཚོགས་པ་གཅིག་ལ་རྒྱབ་སྐྱོར་བྱེད་རོགས་ཞུ་རྒྱུ་མ་བྱུང་། ཨ་ནི་རྒྱབ་སྐྱོར་བྱས་མ་སོང་ལ་འགྲིག་གི་འདུག་གང་ཡིན་ཟེར་ན་ཆོལ་ཁ་ཚོགས་པ་ལག་པ་འཆང་ཚར་བའི་ཤུལ་ཆོལ་ཁ་གི་གནས་ཚུལ་ལངས་ཡོང་གི་རེད། ཆོལ་ཁ་ཚོགས་པ་ལག་པ་འཆང་མཁན་གཞན་རེད། ང་སྲིད་སྐྱོང་མེད། ད་ལྟའི་ཞུ་གི་ཡོད། 2001་ལ་ཞུས། ད་ལྟའི་ཞུ་བསྡད་ཀྱི་ཡོད། ཆོལ་ཁ་གི་འཐེན་འཁྱེར་བྱས་པ་ཡིན་ན་སྤྱི་ཚོགས་བརྡབ་གསིག་འགྲོ་གི་རེད། གནོད་སྐྱོན་ཡོང་གི་རེད། དེ་ཚང་མས་གཟབ་གཟབ་བྱེད་དགོས་རེད། དེ་བྱེད་མཁན་དེ་སུ་རེད་ཟེར་ན་དཀའ་ལས་ཁག་པོ་ཡོད་རེད་ད། པཱ་ལགས་ཨ་མ་ལགས་ཨ་ཞང་ཨ་ཁུ་ཡོད་རེད་བ། སྤུན་ཀྱག་སོ་སོ་ལ་ད་ང་ཚོ་ཆོལ་ཁ་གཅིག་པ་རེད་ད་ཟེར་བ། ད་དབུས་གཙང་ཆོལ་ཁ་རེད། ཁམས་པ་ཆོལ་ཁ་རེད། མདོ་སྨད་ཆོལ་ཁ་རེད། ང་ཚོས་བྱེད་དགོས་རེད་ཟེར། ང་ཚོའི་འོས་མི་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་ཟེར་གི་རེད་བ། དེ་དཔེ་ཉེན་ཁ་འཇིགས་པོ་རེད། ད་སོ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 ་ནང་མི་དང་ནང་ཁུལ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད་བ། དེ་སོང་ཙང་ཆོལ་ཁ་གི་འཐེན་འཁྱེར་དེ་དེ་སྔ་ནས་2059་གི་སྤྱི་ཟླ་11་12་ནས་གོང་ས་མཆོག་བཀའ་སློབ་གནང་བྱས་ད་ལྟ་བར་དུ་གནང་དང་གནང་མུས་རེད། འདི་ཐོག་ལ་ས་སྐྱ་གོང་མས་གནང་ཡོད་རེད། ཀརྨ་པ་རིན་པོ་ཆེས་གནང་ཡོད་རེད། ཀིརྟི་རིན་པོ་ཆེ་གཙོས་པའི་བླ་ཆེན་ཁག་མང་པོ་ཅིག་གིས་ཆོལ་ཁ་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད་ད་ཟེར་ལོ་60་རིང་བཀའ་སློབ་གནང་བསྡད། འདི་ཡང་བསྐྱར་གསན། འདི་ལག་བསྟར་གནང་ཡ་འདི་དཔེ་གལ་ཆེན་པོ་ཞེ་དྲག་རེད། འདི་སོང་ཙང་གཞན་མ་གཏོགས་སྤྱི་ཡོངས་མི་མང་ལ་ད་ང་གཞིས་ཆགས་ཁག་ག་པར་འགྲོ་བསྡད་ཡོད་རེད། ཕལ་ཆེར་ས་ཆ་བོད་མི་མེད་ས་ས་ཆ་ཧ་ལམ་སླེབས་ཡོད་མ། ཁ་ཤས་ས་ཆ་འགའ་ཤས་ཤིག་མ་གཏོགས་ཚང་མ་ལ་90%་ཧ་ལས་པ་བརྟན་པོ་རེད། ཉུང་ཤས་ཅིག་གིས་རྙོག་དྲ་ཟེར་ནའི་རེད། ཆོལ་ཁ་གི་འཐེན་འཁྱེར་བསླང་ཡ་འབད་བརྩོན་བྱེད་ཀྱི་འདུག་བ། དེ་ལ་མཐའ་གཅིག་ཏུ་ང་ཚོ་ཚང་མས་ཀྱི་ངོ་རྒོལ་བྱེད་དགོས་རེད། ང་ཡིན་པ་ནི་2011་ལོ་ལ་བརྟན་པོ་ཡིན། 2016་ལོ་ལ་ཡིན། གང་ཆབ་སྲིད་པ་ཡིན་པ་ཡིན་ན་འོས་དོན་དག་ལ་ག་རེ་ནས་བཤད་ཀྱི་རེད་བྱེད་ཀྱི་རེད་ཟེར་གྱི་ཡོད་རེད་བ། ཆོལ་ཁ་གི་ཚོགས་པ་འདི་གི་ལག་པ་རྩ་ནས་འཆང་མྱོང་མེད། ད་ལྟའི་ད་རང་ངོས་འཛིན་གྱི་ཡོད། ཆོལ་ཁ་ཚོགས་པ་གཅིག་ལ་གཞིས་ཆགས་རྩིས་སྤྲད་པ་ཡིན་ན་རེད་ད། གཞིས་ཆགས་འདི་གི་སློབ་གྲྭ་རེད། གཞིས་ཆགས་འདི་གི་སྨན་ཁང་རེད། གཞིས་ཆགས་འདི་གི་རྒན་གསོ་ཁང་ལོ་གཅིག་ལ་འཛིན་སྐྱོང་བྱས་ལ་བྱེད་ཐུབ་ཀྱི་མ་རེད། ཡིན་ནའི་གཞིས་ཆགས་འདི་ནང་ལ་ཆོལ་ཁ་གི་རྙོག་དྲ་ཟེར་ནས་མང་ཐག་ཆོད་བསླང་གི་རེད་ད། འདི་སོང་ཙང་ང་ཚོ་ཚང་མས་འདི་ན་ཐུགས་གཟབ་ཆེན་པོ་གནང་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་སྤྱི་ཡོངས་90%་ཧ་ལས་པའི་བརྟན་པོ་རེད། འདི་སོང་འདི་ལ་ཐུགས་ཁྲལ་ཧ་ལས་པ་གནང་དགོས་ཡ་གང་ཡོད་རེད་བསམ་གྱི་འདུག་ལགས། ཉེ་ཆར་རྒྱལ་བ་ཀརྨ་རིན་པོ་ཆེ་གིས་དེ་བཀའ་སློབ་ཅིག་གནང་བའི་བཀའ་སློབ་རེད། ད་ག་ནང་བཞིན་ང་ཚོ་རླུང་འཕྲིན་ཁང་ལ་བཅར་འདྲི་སྐབས་ལ། ཆོལ་ཁ་ཟེར་ཡ་ཐ་སྙད་འདི་རང་གིས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་ག་ད་འཐེན་འཁྱེར་དང་གཅིག་སྒྲིལ་ལ་གནོད་ཡས་ཀྱི་གཞི་ཅིག་རེད་ཤག་བྱས་ཙང་ཆོལ་ཁ་ཟེར་དེ་དགོས་ཡས་མི་འདུག་ཟེར་བྱས་དེ་འདྲས་ཅིག་བཀའ་ཅིག་གནང་སོང་། ད་དཔལ་ལྡན་སྲིད་སྐྱོང་གིས་ད་འདས་པའི་ཅིག་གི་ཐུགས་མྱོང་དང་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ལ་གཞིགས་པ་ཡིན་ན། ང་ཚོའི་ཆབ་སྲིད་ལམ་ལུགས་ནང་ལ་ཡ་ཆོལ་ཁ་ཟེར་དེ་ཡོད་པ་ཡིན་ན་དེའི་དཀའ་ངལ་ཅིག་རེད་འདུག་དགོངས་ཀྱི་འདུག་པས། དེའི་དཀའ་ངལ་ཅན་དེ་མེད་པ་བཟོ་ཡ་ལ་འབད་བརྩོན་ཞིག་གནང་དགོས་འདུག་ད་མ་གཞི་ད་སོ་སོ་གི་སྐྱེ་ཡུལ་ཟེར་གི་རེད་བ། ཕ་ཡུལ་ཟེར་གི་རེད་བ། དེ་ནས་ཆོལ་ཁ་ཟེར་གི་རེད་བ། དེ་ནས་བོད་པ་ཟེར་གི་རེད། ནང་པ་ཟེར་གི་རེད་བ། དེ་ཁོ་སྤྱི་བཏང་དུ་ཡོད་ཡོད་པ་རེད་བ། ད་མེད་པ་བཟོ་ཐུབ་ཡ་རྩ་ནས་ཡོད་མ་རེད། ཡིན་ནའི་འདི་ཡིན་པ་འདི་སོ་སོ་དགའ་སྤོབས་བྱེད་དགོས། སེམས་གཏིང་ནས་བྱེད་དགོས་རེད་མ་གཏོགས་ཕྱི་ལོགས་ལ་བཤད་ཡ་མ་རེད། འདི་ཁ་ལ་ཁྱེར་བྱས་ཆོག་ཤེས་བྱེད་ཡ་མ་རེད། འཐེན་འཁྱེར་བྱེད་ཡ་མ་རེད། བཤད་ཡ་དང་བྱེད་ཡ་འདི་གི་ནོར་གོ་རེད་ད། འདི་མ་བྱས་པ་ཡིན་ན་སོ་སོ་སོ་ཆོལ་ཁ་དང་སོ་སོ་སོ་གང་ཟག་ཕ་ཡུལ་ག་རེ་ཡིན་མིན་འདི་ད་ཁོ་སྐྱེ་དུས་སྐབས་ནས་སྦྱར་ཚར་བ་རེད་བ། ད་འདི་བསུབ་ཡ་ཟེར་ཡོད་མ་རེད། ཡིན་ན་ཡང་འདི་བེད་སྤྱོད་ལོག་པ་བཏང་བྱས་ཕར་ཚུར་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད་ཅེས་ཞུ་བ་ཡིན། བྱས་ཙང་ང་ཚོའི་ཆབ་སྲིད་ལམ་ལུགས་ཁོ་རའི་ནང་ལ་ཡང་ཆོལ་ཁའི་ཐ་སྙད་འདི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། འདི་སོང་ཙང་ད་ལན་ང་ཚོས་འོས་བསྡུ་སྒྲིག་གཞི་འགྱུར་བ་བཏང་རེད་བ། འོས་བསྡུ་སྒྲིག་གཞི་ནང་ག་རེ་ལབ་རེད་ཟེར་ན་ཆོལ་ཁ་གི་ཚོགས་པ། ཆོས་བརྒྱུད་ཚོགས་པ། ཆབ་སྲིད་ཚོགས་པ་རྩ་བ་ནས་མེད་པ་བཟོས་བཞག་རེད། ད་སྲིད་སྐྱོང་འོས་མི་ལངས་མཁན་ཡིན་ནའི་སྒེར་སོ་སོ་ལངས་དགོས་ཀྱི་རེད། སྤྱི་འཐུས་ལངས་མཁན་ཡིན་པ་ཡིན་ནའི་སྒེར་སོ་སོ་ལངས་དགོས་ཀྱི་རེད། ཆབ་སྲིད་གང་ཟེར་དེ་ཆོལ་ཁ་གི་ཚོགས་པ་འདི་གས་ཀྱི་ཆབ་སྲིད་ལག་པ་མ་འཆང་བར་དུ་ཆོལ་ཁ་གི་གང་ཟེར་གནས་ཚུལ་དེ་ཤུགས་ཆེ་རུ་འགྲོ་གི་མ་རེད། དེ་ཡིན་ནའི་ང་ཚོའི་ཆབ་སྲིད་ཀྱི་སྒྲོམ་གཞི་ཁོ་རའི་ནང་ལ་དཔེར་ན་སྤྱི་འཐུས་ཀྱི་སྒྲོམ་གཞི་ཁོ་རའི་ནང་ལ་ཡང་ངོ་བོ་དེ་ཆོལ་ཁའི་ངོ་བོ་ལ་བསྡད་བསྡད་ཡོད་རེད་བ། ད་དེ་གོང་ས་མཆོག་དགོངས་པ་ལྟར་ཨ་ནི་མི་མང་པོ་ཅིག་དགོངས་པ་རྒྱ་ཆེན་པོ་གཟིགས་པ་རེད་བ། གང་ཟེར་ན། བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་བཞི་གཡུང་དྲུང་བོན་བྱས་ཚབ་ཏུ་མཚུངས་དགོས་ཀྱི་ཡོད་པ་ཡིན་ན། བཙན་བྱོལ་ནང་ལ་རེད་ད། ད་མི་འབོར་ཆ་ཚང་འབྱོར་ཐུབ་ཡོད་མ་རེད་པ། མེད་ཙང་སྒྲིག་འཛུགས་ཀྱི་རྣམ་པ་ཐོག་ནས་གྲོས་ཚོགས་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་སྔོན་མ་དགོངས་པ་འདི་འདྲའི་བཞེས་པའི་ཐད་ནས་སྒྲིག་འཛུགས་གནས་སྟངས་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་སྒྲིག་འཛུགས་ཡོད་པ་ཙམ་གྱིས་ཆོལ་ཁ་གི་འཐེན་འཁྱེར་ཡོང་གི་རེད་བསམ་གྱི་མེད། འདི་གང་ཟག་རེད། ས་གནས་ཁག་ནང་ལ་ཡང་ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་ཡོད་རེད། ཨ་ནི་རྡ་རམ་ས་ལ་ལ་ཡང་ཆོལ་ཁ་འཐེན་འཁྱེར་བྱེད་མཁན་ཡོད་རེད། འདི་གས་ཀྱིས་མ་བྱས། འདི་གས་ལ་མི་མང་དོ་སྣང་མ་སྤྲད་བྱས་ཡ་ལན་མ་བྱས་པ་ཡིན་པ་ཡིན་ན། དམིགས་བསལ་ཆོལ་ཁ་ཚོགས་པ་འདི་གས་ཆབ་སྲིད་ནང་ཐེ་བྱུས་བྱེད་མ་བཅུག་པ་ཡིན་ན་རང་བཞིན་གྱིས་ཉུང་རུ་འགྲོ་གི་རེད་བསམ། འདི་སོང་ད་ལན་འོས་བསྡུ་སྒྲིག་གཞི་འགྱུར་བ་ཕྱིན་པ་ལ་བརྟེན་ནས་2021་གི་འོས་བསྡུ་སྐབས་ལ་ཆོལ་ཁ་གི་གནས་ཚུལ་ཞིག་ཡོད་རེད་པ། 60%། 70་མེད་ན་60%་70་ད་ཉུང་རུ་འགྲོ་གི་རེད། དེ་འདྲ་གོང་ད་ཉེ་ཆར་དཔེར་ན་ཨོ་རི་ས་ལ་ཡ་དཀའ་ངལ་ཞིག་འཕྲད་པ་རེད། ད་ག་ནང་བཞིན་མ་ན་ལི་ལ་དཀའ་ངལ་ཞིག་འཕྲད་པ་རེད། དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ཡ་ད་དཔེར་ན་ཅིག་ང་ཚོས་ཁ་སང་དུ་བ་བཅར་འདྲི་ཞུས་བྱེད་དུས་ཙང་ནས་ཅིག་ཛ་དྲག་གི་མ་དངུལ་དེ་འདྲའི་གང་ཡང་ཡོད་མ་རེད་ཟེར་ཅིག་གསུངས་བསྡད་ཀྱི་འདུག་ད་གནས་སྟངས་དེ་གའི་ཉམས་མྱོང་ལ་གཞིགས་པ་ཡིན་ན་བཀའ་ཤག་ལ་ཡ་དེ་འདྲའི་ལ་ཉེན་སྐྱོབ་ཀྱི་ཛ་དྲག་མ་དངུལ་ཅིག་ག་རེ་ཟེར་དགོས་རེད། ཡོད་དགོས་ཡས་ཅིག་གནད་འགག་ཅིག་ཟེར་གྱི་འདུག་གས། ད་ལྟ་བར་དུ་འདི་མ་ཡོང་ཡས་ཀྱི་དཀའ་ངལ་དེ་ག་རེ་བྱས་ནས་བྱུང་བ་ཡིན་ན། གཞི་རྩའི་ང་ཚོ་ཛ་དྲག་མ་དངུལ་ཡོད་རེད། གུན་གསབ་གནང་དགོས་ཡ་ཡོད་རེད་པ། སྟོན་ཐོག་མ་འགྲིག་པ་དང་འདི་འདྲ་བྱུང་བ་ཡིན་ན་མ་དངུལ་གནང་ཡ་ཅིག་ཡོད་རེད། ཡིན་ན་ཡང་འདིའི་ཐོག་ལ་ང་ཚོ་ཕྱི་ནས་འབོད་སྐུལ་ཞུས་བྱས་གང་མང་མང་གནང་ཡག་གི་འབད་བརྩོན་བྱས་བསྡད་དགོས་རེད་བ། ཡིན་འདི་སོང་ཙང་ང་ཚོས་ཀྱི་རྩིས་འགོ་གཏོད་ཡ་ད་ལས་སླ་པོ་ཞེ་དྲག་རེད། ཡིན་ན་ཡང་ད་ཁོ་རྩིས་འགོ་གཏོད་པ་ཡིན་ན་དཀའ་ངལ་ག་རེ་བྱེད་དགོས་རེད་ཟེར་ན། དངུལ་རྩིས་འགྲོ་སྟངས་ཐོག་ནས་རེད། ད་དངུལ་འབོར་ཆེན་པོ་ཞེ་པོ་བཞག་བཞག་པ་ཡིན་པ་ཡིན་ན། ལོ་གཉིས་གསུམ་བཞི་ནང་ལ་ཡང་ཛ་དྲག་མ་དངུལ་འདི་མི་དགོས་ཆགས་པ་ཡིན་པ་ཡིན་ན། དངུལ་རྩིས་ཀྱི་འགྲོ་སྟངས་ཐོག་ནས་འདི་གས་བ་མེད་ལྷག་བསྡད་ཡོད་རེད། ཤེས་ཡོན་ཡར་རྒྱས་བཏང་ཡ་དང་སློབ་སྦྱོང་སྤྲད་ཡ་ལ་ཉུང་རུ་བཏང་། འདི་ཟུར་ལ་ཉར་བསྡད་དགོས་ཀྱི་ཡོད་རེད་བ། འདི་སོང་ཙང་ཛ་དྲག་གི་གནས་སྟངས་ཚེ་ཛ་དྲག་ང་ཚོས་ཐབས་ཤེས་བྱེད་དགོས་ཡ་གི་འགྲོ་སྟངས་འདི་ད་དངུལ་རྩིས་ཀྱི་འགྲོ་སྟངས་ཐོག་ནས་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན་ལགས། དེ་ནས་ད་གིན་གོང་དུ་ཤེས་ཡོན་སྐོར་ལ་ཡ་ཅིག་གསུངས་སོང་། ད་ཅིག་ད་ལྟ་བར་ལམ་གནས་ཚུལ་ཅིག་གོ་ཡ་ལྷག་པར་དུ་5་དང་50་ཚོགས་འདུའི་སྐབས་ལ་འདི་སྐོར་ལ་སྐད་ཆ་གླེང་སློང་མང་པོ་བྱུང་སོང་། གང་ལྟར་སློབ་གྲྭ་ཁག་གི་ནང་ལ་ཡ་སློབ་ཕྲུག་གི་གྲངས་འབོར་དང་སློབ་གྲྭ་མཉམ་ཁ་མ་མཐུན་པ་དང་སློབ་ཕྲུག་འཛུལ་ཞུགས་བྱེད་མཁན་གྲངས་འབོར་ཉུང་ཅིག་དེ་འདྲའི་ཐོག་ནས་ཤེས་ཡོན་ལ་ཞེ་པོ་ཅིག་གི་འཐུས་ཤོར་དང་ད་ག་སོགས་སྐྱོན་ཡོང་ཡ་གི་ཉེན་ཁ་ཅིག་གཟིགས་ཀྱི་འདུག་ཅེས་དེ་འདྲའི་བློ་འཚབ་ཀྱི་དགོངས་འཆར་མང་པོ་གསུངས་སོང་། ད་ལྟའི་ཆ་ལ་ཡ་དེ་ཚོའི་གནས་སྟངས་ར་བ་དེ་ལ་ཡ་འགྱུར་བ་བཏང་ཡ་ལ་ཡ་ཐབས་ཤེས་གསར་པ་ཞིག་དགོངས་པ་ག་རེ་བཞེས་ཀྱི་ཡོད་ན། དཔེར་ན་ཅིག་སློབ་གྲྭ་ཁ་ཤས་ནང་སློབ་ཕྲུག་དཔེ་ཉུང་ཉུང་། དཔེར་ན་ཉེ་ཆར་གནས་ཚུལ་ཐོན་ཡོད་ཅིག་ལས་ཌལ་ཧོ་སི་སློབ་གྲྭ་ལ་ཡ་ཕྲུ་གུ་26་ཟེར་མི་འདུག་ཟེར་ཅིག་ཐོན། བདེན་པ་ཡིན་མིན་ང་ཚོས་ཞུ་ཤེས་ཀྱི་མི་འདུག་དེ་འདྲ་ཐོན་བསྡད་ཀྱི་འདུག་དེ་ཚོ་ལ་ཡ་ད་བཀའ་ཤག་གི་ཛ་དྲག་ར་བ་ཅིག་དགོངས་པ་བཞེས་གནང་གི་ཡོད་མེད་ན། འདི་བཀའ་ཤག་ད་ལོ་30་40་རིང་ག་ལ་ར་བ་གལ་ཆེན་པོ་བརྩིས་པའི་ཐོག་ནས་བོད་སློབ་འཛིན་སྐྱོང་ཚོགས་པ་ནས་སློབ་གྲྭ་འདི་གའི་ཚུར་རྩིས་ལེན། ང་རང་ཚོ་སྟངས་འཛིན་བྱེད་ན་བྱས་བྱས་ད་ཤེས་རིག་ལས་ཁུངས་ནས་ཕལ་ཆེར་རྒྱ་གར་གྱི་ཤེས་རིག་ལས་ཁུངས་ལ་ཐེངས་90་མན་བཅར་ཡོད་རེད། ང་རང་ཡིན་པ་ཐེངས་30་བཅར་བ་ཡིན། བཅར་བྱས་ད་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་འདི་གའི་ཚང་མ་ཚུར་རྩིས་ལེན་ཚར་བ་རེད། ད་ད་ལྟའི་ཆ་ལ་ད་ང་གཞིས་ཆགས་ལ་སྐོར་སྐྱོད་ཕྱིན། ཤེས་རིག་བཀའ་བློན་སྐོར་སྐྱོད་ལ་འགྲོ་དུས་ཕ་མ་དང་སློབ་ཕྲུག་ཚང་མས་ཀྱི་སློབ་གྲྭ་ཚུར་རྩིས་ལེན་བཞག་པའི་གི་འདི་གའི་ལ་དགེ་རྒན་ལས་བྱེད་ཀྱི་འགན་འཁྱེར་སྟངས་དང་ཤེས་ཡོན་ཡར་རྒྱས་འགྲོ་ཡ་ཡག་པོ་འགྲོ་གི་འདུག་ད་དེ་མུ་མཐུད་ནས་གནས་དགོས་ཀྱི་འདུག་ད་དུང་མུ་མཐུད་ནས་ཡར་རྒྱས་འགྲོ་དགོས་ཀྱི་འདུག་མ་གཏོགས་ཡར་རྒྱས་འགྲོ་གི་འདུག་བྱས་ཏེ་ཚང་མའི་མོས་མཐུན་རེད་བསྡད་ཤག་ད་དེ་གནས་ཚུལ་ཡ་ལེགས་པ་དེ་རེད། ད་ཌལ་ཧོ་སི་རེད། མ་སུ་རི་རེད། དར་ཇི་ལིང་། ཀ་ལོན་སྦུག་སིམ་ལ་གཙོས་པའི་འདི་གའི་སློབ་གྲྭ་ཁག་ང་ཚོ་ཚུར་རྩིས་ལེན་རྒྱུ་རེད། འདི་གའི་ཁག་ན་དཀའ་ངལ་ད་ག་རང་ཡོད་རེད། ང་ཚོ་བོད་པའི་སློབ་ཕྲུག་ཉུང་ཉུང་བྱས་རེད་བ། ཨ་ནི་དགེ་རྒན་ལས་བྱེད་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། ནས་ད་རྒྱ་གར་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་སྤྱི་ཡོངས་ནས་ཁྱེད་རང་གསུངས་པ་བདེན་པ་རེད། སློབ་གྲྭ་མང་དྲགས་མཁན་བཟོ་འདྲ་ཞིག་ང་ཚོའི་སློབ་ཕྲུག་ཉུང་དྲགས་མཁན་བཟོ་འདྲ་ཞིག་ད་སློབ་གྲྭ་ཟླ་སྒྲིལ་བཏང་དགོས་ཀྱི་ཡོད་རེད། ཟླ་སྒྲིལ་བཏང་བ་ལ་དྷ་རམ་ས་ལ་བོད་ཁྱིམ་རེད། མ་སུ་རི་བོད་ཁྱིམ་རེད། སམ་བྷོ་ཊ་རེད། ཤེས་རིག་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་འདི་གའི་ཚང་མ་ཟླ་སྒྲིལ་བཏང་བྱས་ས་ཆ་ས་ཆ་ལ་ཟླ་སྒྲིལ་བཏང་དགོས་ཀྱི་ཡོད་རེད་བ། ཟླ་སྒྲིལ་བཏང་ག་འགྲོ་དུས་སྒང་ལ་ཨ་ནི་ལས་སླ་པོ་ཅིག་ཡོད་མ་རེད། མང་ཆེ་གི་དགོངས་པ་ག་རེ་བཞེས་ཀྱི་འདུག་ཟེར་ན། རེད་རེད། ཁྱེད་རང་སློབ་གྲྭ་སྒོ་བརྒྱབ། སློབ་ཕྲུག་ཚུར་བཏང་ཤོག་ཨ་ནི་འདི་ཟླ་སྒྲིལ་ཡིན་ཟེར་གྱི་འདུག་བ། ང་ཚོ་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གཞུང་ནས་ཨ་ནི་དངུལ་ད་ཀོ་རོར་43་རེད་བ་གནང་གི་ཡིན། འདི་ཡང་ག་རེ་ལ་སྦྱར་ཡོད་རེད་ཟེར་ན། སློབ་ཕྲུག་གྲངས་ཀ་ལ་སྦྱར་ཡོད་རེད། སློབ་ཕྲུག་གྲངས་ཀ་ག་ཚོད་མང་ང་ཡོད་པ་ནི་ང་ཚོ་དངུལ་མང་ང་རག་གི་ཡོད་རེད། དེ་སོང་ཙང་སློབ་གྲྭ་ཚུར་ཟླ་སྒྲིལ་བཏང་ན་ཡག་པོ་ཡོད་རེད་དེ། ད་ཕར་ཟླ་སྒྲིལ་བཏང་ལབ་མཁན་མ་གཏོགས་ཚུར་ཟླ་སྒྲིལ་བཏང་ལབ་དེ་ལ་ལྷག་བསྡད་ཡོད་རེད་ཅེས་ཞུ་ཡ་ཡིན་ལགས། དེ་ནས་འོ་ད་ཅིག་བོད་ནང་ལ་ཡ་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་པ་ཆབས་ཅིག་ཏུ་ད་གང་ལྟར་བོད་ནང་ལོགས་རེད། རྒྱ་ནག་ནང་རེད། དཔལ་འབྱོར་དང་ཤེས་ཡོན་དེ་འདྲ་ག་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ལྷག་པར་དུ་བོད་ནང་ལ་ད་དཔལ་འབྱོར་གྱི་ཕྱོགས་གཅིག་ནས་ཡང་དཔལ་འབྱོར་རེད། དེ་འདྲའི་ཐོག་གནས་སྟངས་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་འདྲའི་གི་དེ་བྱས་ལྷག་པར་དུ་ད་བར་ལམ་གཅིག་ནས་བོད་ནང་ལ་ཕར་འགྲོ་ཡས་དེ་ལས་བོད་པ་ཚོ་འགྲོ་ཡས་ལ་དཀའ་ངལ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནས་ཚུར་ཡོང་མཁན་དེ་དཔེ་ཧ་ལམ་ད་ད་ལྟའི་ཆ་ལ་ཡང་འགག་བསྡད་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་འགྱུར་བ་གསར་པ་འདི་ནང་ལ་བཀའ་ཤག་གིས་ད་ཅིག་དགོངས་པ་གསར་པ་དང་བསམ་ཅིག་ག་རེ་ཟེར་དགོས་རེད། འཆར་གཞི་གསར་པ་དང་ལས་དོན་བྱེད་ཕྱོགས་དགོངས་པ་གསར་པ་ཅིག་དེ་འདྲ་ཅིག་གས་ག་རེ་ག་རེ་ཅིག་བཞེས་གནང་གི་ཡོད་ན། ད་དོན་གྱི་བདག་པོ་བོད་ནང་བོད་མི་ཆགས་བསྡད་ཀྱི་ཡོད་རེད་བ། ས་ཡ་6་བོད་ནང་ལ་ཡོད་རེད། ཁོ་རང་ཚོ་གི་ཞུམ་པ་མེད་པའི་སྙིང་སྟོབས། རྒྱལ་ཞེན། རྩ་དོན་རྩོད་ཡག་ད་རང་ལུས་མེར་སྲེག་བཏང་མཁན་གཙོས་པའི་ཆབ་སྲིད་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་བ་ལ་བརྟེན་ནས་བོད་ཀྱི་གནད་དོན་འདི་མུ་མཐུད་ནས་ལྷག་བསྡད་ཡོད་རེད། བོད་ནང་ལ་དངོས་གནས་རང་ཆོས་རིག་གཞུང་སྐད་ཡིག་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཧ་ལས་པའི་ཡར་རྒྱས་བཏང་འབད་བརྩོན་བྱེད་ཀྱི་ཡོད་རེད། གཞི་རྩའི་སྲིད་བྱུས་དམ་དྲག་ཡོད་རེད་དེ། དམངས་ཀྱི་ཨ་ནི་སོ་སོ་སྤྱི་ཚོགས་ཀྱི་ཡོད་རེད་བ། རང་དབང་ཟེར་ནས་འབད་བརྩོན་བྱས་པའི་ཐོག་ནས་འབད་བརྩོན་གནང་བ་དེ་ཧ་ལས་པའི་གི་རླབས་ཆེན་གྱི་བྱས་རྗེས་རེད། དུས་རྟག་ཏུ་བོད་ནས་ཡོང་མཁན་ང་མང་པོ་ཐུག་གི་ཡོད། ཁོ་རང་ཚོ་མིག་ཆུ་བཏང་བྱས་ཨ་ནི་བོད་ལ་མགྱོགས་པོ་ཡོང་རོགས་གྱིས་དེ་འདྲ་ཟེར་གྱི་འདུག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དཔེ་གལ་ཆེན་པོ་རེད་ཟེར་དུས་རྟག་ཏུ་ཞུ་བསྡད་ཀྱི་འདུག་བོད་ནང་གི་བོད་མི་གི་མངོན་འདོད་དེ་ཡིད་ལ་བཅངས་པའི་ཐོག་ནས་ང་ཚོས་ཕྱི་ལོགས་ནས་འབད་བརྩོན་བྱེད་དགོས་པ་རེད། བོད་ནང་བོད་མི་ལ་ད་ག་རང་ཞུ་བསྡད་ཀྱི་ཡོད། ཤེས་ཡོན་སྒང་ལ་འབད་བརྩོན་གནང་རོགས་གནང་། ཨ་ནི་ང་རང་ཚོ་ཆོས་རིག་གཞུང་སྐད་ཡིག་དེ་མི་ཉམས་གོང་འཕེལ་བཏང་རོགས་གནང་ཞེས་གཙོ་ཆེ་ཤོས་འབོད་སྐུལ་ཞུ་ཡ་དེ་རེད། ཡང་ང་ཚོས་ཐབས་ལམ་ག་རེ་ག་རེ་བྱེད་དགོས་ཟེར་འདི་གས་ནི་ཞུས་བསྡད་པ་ཡིན་ན་ཡང་ཁོ་སྟབས་བདེ་པོ་ཅིག་ཡོད་མ་རེད། གཙོ་ཆེ་ཤོས་ད་བོད་ནང་བོད་མི་ཚོ་གི་སྙིང་སྟོབས་དང་ཨ་ནི་རྒྱལ་ཞེན་ཧ་ལས་པ་ཆེན་པོ་རེད། རྡོག་རྩ་གཅིག་སྒྲིལ་ཧ་ལས་པ་ཆེན་པོ་རེད། འདི་ང་ཚོའི་གི་བསྔགས་བརྗོད་ ཡི་རང་བསྔགས་བརྗོད་ཞུ་གི་ཡོད་ཞེས་ཞུ་ཡིན་ལགས། དེ་ནས་ཁོང་ད་ད་ལྟ་ཁོང་ཚོ་ནས་ཅན་སྤྱི་བཏང་རྒྱ་ནག་གི་དྲག་གནོན་རེད། བོད་ནང་ལ་ཡ་དཔེར་ན་དགོན་སྡེ་དང་དེ་ཚོ་ལ་སྲིད་བྱུས་ཡ་གསར་པ་མང་པོ་ཞེ་པོ་ཅིག་བཏོན་བསྡད་ཀྱི་འདུག་སྟེ། ཡིན་ནའི་ཡང་བཟང་ཕྱོགས་ཀྱི་གནས་ཚུལ་གོ་ཡ་ཅིག་ལ་ཡ་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལ་གནས་པའི་ད་དཔེར་ན་ཁམས་ཨ་མདོ་དེ་ཚོ་ས་ཁུལ་ནང་ལ་ཡ་བོད་ཀྱི་སྐད་ཡིག་ཆོས་དང་རིག་གཞུང་དེ་འདྲའི་ལ་དོ་སྣང་དང་ཅིག་གི་དེ་ཞེ་པོ་ཅིག་གི་ཤུགས་ཆེ་རུ་ཕྱིན་ནས་གང་ལྟར་རེ་བ་གསར་པ་ཅིག་ཡོད་བསྡད་པའི་གནས་སྟངས་ཅིག་འདི་ད་འདི་གནས་ཚུལ་དེ་འདྲའི་ཅིག་མང་པོ་ཅིག་གོ་བསྡད་ཀྱི་འདི་ལ་ཡ་ཅིག་བཀའ་ཤག་ནས་རེ་བ་རབ་དང་ཅིག་རེ་བ་གསར་པ་ཟེར་གི་ན། ད་མི་རབས་གསུམ་པ་སླེབས་ཡོང་གི་ཡོད་རེད་དེ། ད་ལྟའི་ཡིན་ནའི་ཡང་ཁོ་རང་ཚོ་གི་སོ་སོའི་མི་རིགས་ལ་སྤོབས་པ་སྐད་གོན་ཆས་གང་ཅིའི་ཐོག་ནས་སྤོབས་པ་ཞེ་དྲག་འདུག་བ། ད་ག་ནང་བཞིན་ཤེས་ཡོན་ཅན་ཡིན་པ་ཡིན་ནའི་རེད། ད་གྲོང་གསེབ་ཅིག་ལ་ཡིན་ནའི་རེད། གྲོང་ཁྱེར་ཅིག་ལ་ཡིན་པ་ཡིན་ནའི་རེད། རྒྱ་ནག་གཞུང་གིས་དབྱེ་འབྱེད་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་བ། སློབ་སྦྱོང་དང་ལག་ཁྱེར་འདྲ་འདྲ་ཡིན་པ་ཡིན་ནའི་རྒྱ་རིགས་ཅིག་ཡིན་པ་ཡིན་ན་དབང་ཆ་མཐོ་བ་དང་གོ་གནས་མཐོ་བ་གནང་གི་ཡོད་རེད། ད་དེ་དབྱེ་འབྱེད་ཡོད་ཡོད་དུས་སྐབས་ལ་ཤེས་ཡོན་ཅན་ཅིག་ཡིན་པ་ཡིན་ནའི་ཡང་ཁ་སང་རང་བརྙན་འཕྲིན་ཆུང་ཆུང་ཞིག་འདུག་བོད་མི་གཅིག་པེ་ཅིང་ལ་སླེབས་ཤག་ང་ལ་དངུལ་ཡོད། ང་དེ་འཁྱམས་བསྡད་ཡོད་དེ་མགྲོན་ཁང་ག་བ་ག་ས་བསྡད་མི་འདུག་བོད་པ་ཡིན་ན་བོད་པའི་མགྲོན་ཁང་བསྡད་དགོས་འདུག་ཟེར། དཔལ་འབྱོར་ཡོད་པ་ཡིན་ནའི་ཡང་དབྱེ་འབྱེད་བྱས་ཡོང་གི་ཡོད་རེད་བ། འདི་གིལ་བལྟས་པའི་བལྟས་ནས་ཨ་ནི་བོད་ནང་བོད་མི་ཚོ་གིས་རྒྱ་ནག་གི་སྲིད་བྱུས་དེ་དབྱེ་འབྱེད་ཀྱི་ད་གདུག་རྩུབ་བཏང་མཁན་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་བྱས། ཨ་ནི་ཁོ་རང་ཚོ་གི་སློབ་སྦྱོང་མུ་མཐུད་ནས་གནང་། དབང་ཆ་དེ་མུ་མཐུད་ནས་ལེན། སོ་སོ་གི་རྒྱལ་ཞེན་ཡོད་པའི་ཐོག་ནས་སོ་སོ་མི་རིགས་ལ་ཕན་ཐོགས་པའི་ཕྱག་ལས་དེ་སྔ་ཡང་གནང་གི་ཡོད་རེད་ལ། མུ་མཐུད་ནས་གནང་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་གཙོ་བོ་དེ་ཡིན་ལགས། ལགས་ལགས་སེ། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ད་རིང་ང་ཚོའི་ལས་ཁུངས་ལ་ཆེད་དུ་ཕེབས་ནས་ང་ཚོ་དེ་ཀུན་གླེང་དམིགས་བསལ་གྱི་བཅར་འདྲི་ཞུ་གོ་སྐབས་གནང་བ་དེ་ལ་ཡ་ཁོང་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་ཁོང་། ཐུགས་རྗེ་གནང་། དེ་ཀུན་གླེང་བསྐྱར་དུ་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ལགས་སེ། དེ་ནས་ཅིག་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་དུས་རབས་13པའི་ནང་ལ་ཕྱག་བཏབ་པའི་སྤོ་ལོ་དགོན་པར་ཆུ་སྐྱོན་ཚབས་ཆེ་བྱུང་བའི་སྐོར་དང་། ཉེ་ཆར་འབྲི་ཆུ་ཁུལ་དུ་རི་ཉིལ་བ་དང་ཆུ་འགག་པའི་རང་བྱུང་གནོད་འཚེ་བཅས་ཀྱི་སྐོར་ལ་ཡང་ཨ་ནི་གླེང་མོལ་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་ཐུགས་རྗེ་ཆེ་གནང་ཞུ་དོན་བྱ་དགོས།